ཐོག་མ་དེ་ལ་ཡ་ན་རྣམ་པ་ཚོ་བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་ངོ་དེབ་ཐད་གཏོང་གཟིགས་མཁན་རྣམ་པ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ཐད་གཏོང་གཟིགས་མཁན་མེད་པ་ཡིན་པ་ཡིན་ན་ཡང་རྗེས་སུ་ད་བརྒྱུད་ལམ་ག་འདྲས་ཅིག་གི་ཐོག་ནས་གཟིགས་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་སྦྲགས། དེ་རིང་ང་ཚོ་དེ་རེས་གཟའ་པ་སངས་བྱས་ད་ཆུ་ཚོད་11་ཏག་ཏག་ཟིན་སོང་ར། ཞོགས་ཀས་ཆུ་ཚོད་11་ཏག་ཏག་རེད་ཤག་རྒྱ་གར་ལ་དགོང་དག་ཕལ་ཆེར་མཚན་མོའི་ཆུ་ཚོད་10་དང་ཕྱེད་ཀ་ཆགས་ཀྱི་ཡོད་རེད། ཨ་ནི་ཨ་རི་ནིའུ་ཡོག་དང་ཊོ་རོན་ཊོ་དེ་བ་ཆ་མཚོན་པ་ཡིན་ན་ཆུ་ཚོད་དང་པོ་ཆགས་ཀྱི་ཡོད་རེད་བ། ད་པེ་རིས་ལ་ཕལ་ཆེར་དགོང་དག་ཆུ་ཚོད་7་པ་8་པ་ག་བ་སླེབས་ཡོད་ན་དེ་འདྲ་འདྲ་ཞིག་སླེབས་ཀྱི་ཡོད་རེད། ད་གང་ལྟར་ང་ཚོ་ཆུ་ཚོད་8་ཁྱད་པར་ཡོད་རེད་བ། ནིའུ་ཡོག་དང་ཊོ་རོན་ཊོ་ང་ཚོ་ལ་ཆུ་ཚོད་2་ཁོང་ཚོ་སྔོན་ལ་འགྲོ་གི་ཡོད། ད་རྒྱ་གར་འགྲོ་ཡིན་ན་ཆུ་ཚོད་12་རྗེས་ལ་ཕར་ཆུ་ཚོད་12་སྐོར་ལ་སྔོན་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དུས་ཚོད་དེ་འདྲ་འདྲ་པོ་ཅིག་རེད་ཤག་ད་བལ་ཡུལ་ཉིན་ཤས་མ་སོང་དེ་འདྲ་འདྲ་པོ་ཅིག་བྱས། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་དང་། ད་དེ་རིང་རྒྱ་གར་ནང་ལ་ཡ་རྣམ་པ་ཚོ་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་དབུས་ཀྱི་འོས་བསྡུ། ཁོང་ཚོ་ལོག་ས་བྷ་ལ་ཡ་ར་དབུས་ཀྱི་འོས་བསྡུ་གི་ད་ཐེངས་མ་དང་པོ་དེ་དེ་རིང་བྱས་ཡོད་རེད། ཁོང་ཚོ་སྤྱིར་བཏང་རྐུབ་བཀྱག་545་ཡིན་ན་48་ནས་གཅིག་ཡོད་རེད་ར། ད་དེ་ཁོང་ཚོ་དེ་ད་ང་ཚོ་བོད་པ་ཡིན་ན་ཉིན་རྒྱ་དུས་གཅིག་ཟེར་འོས་ཤོག་བླུག་དགོས་རེད། རྒྱ་གར་ལ་དེ་འདྲའི་ཡོང་མཁན་ཁག་པོ་ཞེ་པོ་ཡིན་དུས་ཁོང་ཚོ་དུམ་བུ་དུམ་བུ་བཏང་གི་རེད་ཡ། དུམ་བུ་བཏང་ནས་ཨ་ནི་དུམ་བུ་ཕལ་ཆེར་དུམ་བུ་ལྔ་དྲུག་ཞིག་བཏང་གི་རེད་ཁོང་ཚོ། ད་དེའི་ནང་དུམ་བུ་དང་པོ་དེ། དུམ་བུ་དང་པོ་ཟིན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མི་ཤེས། དུམ་བུ་དང་པོ་དེ་ད་དེ་རིང་རྒྱ་གར་ནང་ལ་འོས་བསྡུ་བྱས་རེད། འོས་བསྡུ་བྱས་དུས་ད་རྒྱ་གར་གྱི་མི་འབོར་བརྒྱ་ཆ། དེ་རིང་གི་འོས་བསྡུ་ནང་ལ་ཆ་ཤས་ལེན་མཁན་དེ་མི་འབོར་བརྒྱ་ཆ་66་ཟེར་བ་ལབ་ཀྱི་འདུག་ར། དེ་འདྲ་བྱས་ཡོང་དུས་ཨ་ནི་ད་ས་གནས་ཁ་ཤས་ལ་ནི་ཡང་འོས་ཤོག་གི་ད་དཔེར་ན་ཀ་ལི་ཀ་ཏ་ཕྱོགས་དེ་བ་ལ་ནི་མང་ཚོགས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱི་ལོགས་ལ་ཐོན་བྱས་འོས་ཤོག་བླུགས་ཤག་ཨ་ནི་ཡང་བི་ཧར་འདྲ་བོ་ཡིན་པ་ཡིན་ན་ཡང་མི་ཞེ་དྲག་ཞེ་དྲག་ཕྱི་ལོགས་ལ་ཐོན་ནས་བླུགས་མི་འདུག་གང་ལྟར་ཁྱོན་ཡོངས་ནས་ཞུས་པ་ཡིན་ན་བརྒྱ་ཆ་66་བརྩི་གི་འདུག་བརྒྱ་ཆ་66་དེ་རྒྱ་གར་ནང་ལ་ནི་ཡག་པོ་བརྩི་དགོས་རེད། ཨ་ནི་སྤྱིར་བཏང་ནམ་རྒྱུན་ད་རྒྱ་གར་དང་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་བཤད་སྟངས་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། འོས་ཤོག་སྒང་ལ་ཡ་འོས་བསྡུ་གི་ནང་ཆ་ཤས་ལེན་མཁན་མི་མང་པོ་ཞེ་པོ་ཞིག་ཡོད་པ་ཡིན་ན། འདི་ག་རེ་ལབ་ན་གཞུང་དེ་བརྗེ་པོ་རྒྱག་གི་ཡོད་པའི་རྟགས་རེད་ཅིག་ལབ་ཀྱི་ཡོད་རེད་ཡ། མང་ཚོགས་ཀྱི་སེམས་པ་ནང་ལ་ཡ་གཞུང་འདི་ཨ་ནི་བརྗེ་པོ་རྒྱག་འདོད་ཀྱི་ཚོར་བ་ཡོད་པའི་གི་རྣམ་འགྱུར་ཅིག་རེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་འོས་བསྡུ་གི་འོས་ཤོག་ལ་ད་ཆ་ཤས་ལེན་མཁན་གྲངས་ཀ་དེ་མར་ཉུང་ཉུང་འགྲོ་ཡིན་པ་ཡིན་ན་ག་རེ་ལབ་ན་གཞུང་དེ་རང་འཇགས་ཡིན་པའི་གི་རྟགས་མཚན་རེད་ཅེས་དེ་འདྲའི་གི་ད་ཤོད་སྲོལ་ཅིག་ཡོད་རེད་ན། འདི་བརྒྱ་ཆ་100་བདེན་པ་རེད། དེ་འདྲ་མཚམས་མཚམས་འོས་ཤོག་མང་པོ་བླུགས་པ་ཡིན་ན་ཡང་རང་འཇགས་བསྡད་པ་དེ་འདྲ་ཡོད་རེད། མཚམས་མཚམས་འོས་ཤོག་ཉུང་ཉུང་བླུགས་པ་ཡིན་ན་ཡང་ཅིག་གཞུང་བརྗེ་པོ་རྒྱག་པ་དེ་འདྲ་ཡོད་དུས་ཁོ་ཐག་ཆོད་མ་རེད་བ། ད་ཡིན་ན་ཡང་སྤྱིར་བཏང་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་ལབ་ཀྱི་ཡོད། སོང་ཙང་ད་དེ་རིང་རྒྱ་གར་ནང་ལ་འོས་ཤོག་རྐུབ་བཀྱག་105་ཡིན་ན་110་ནས་གཅིག་དེ་ད་དེ་རིང་བླུགས་ཚར་རེད་བ། འོས་ཤོག་འཕངས་ཟིན་པ་རེད་ད། སོང་ཙང་ད་དེ་ཚར་བའི་རྗེས་ལ་ད་ལྟ་ནཱ་རེན་དྲ་མོ་དི་གི་ཡིན་པ་ཡིན་ན་ཁོ་རང་གི་ཊུའི་ཊར་ནང་ལ་ད་དེ་རིང་འོས་ཤོག་ནང་ཆ་ཤས་ཡག་པོ་ཞེ་པོ་ལེན་ཤག་འོས་ཤོག་ནང་ཆ་ཤས་ལེན་སྟངས་བལྟས་པ་ཡིན་ན་མང་ཚོགས་ཚོ་ཨ་ནི་ནཱ་རེན་དྲ་མོ་དི་གིས་འགོ་ཁྲིད་པའི་གཞུང་ལ་དགའ་བོ་ཡོད་པའི་དགའ་བོ་དང་རྒྱབ་སྐྱོར་ཡོད་པའི་རྣམ་པ་དེ་ད་ཅོ་འཇིགས་མེད་ཚེ་བརྟན་ལ་བཀྲ་ཤིས་བདེ་ལེགས་རྣམ་པ་ཡོད་པའི་ཅོ་འཇིགས་མེད་ཚེ་བརྟན་གྱི་ད་མཚན་ཆེ་བོ་ར་རྣམ་པ་གསལ་བོ་རེད་ཤག་ཟེར་ནཱ་རེན་དྲ་མོ་དི་དེ་འདྲས་བྲིས་ཤག་ཨ་ནི་ར་ཧུལ་གྷན་དྷི་ཡང་ཁོ་རང་ཅིག་བྲིས་ཀྱི་འདུག་མི། དེ་འདྲའི་ཅིག་ད་འདི་རྒྱ་གར་ནང་གི་གནས་ཚུལ་ཅིག་དེ་རེད། རྣམ་པ་ཚོ་ངས་དེ་གནས་ཚུལ་དེ་དེ་རིང་རང་གི་གནས་ཚུལ་ཅིག་རེད། རྒྱ་གར་ནང་གི་ད་ད་ལྟ་འོས་ཤོག་འགྲོ་གི་རེད། ད་ད་ལྟ་འོས་ད་དེང་སང་འགྲོ་དང་འགྲོ་བཞིན་པ་རེད། མཐའ་མ་མཐའ་མ་འདི་ཕལ་ཆེར་སྤྱི་ཟླ་6་པ་ནང་ལ་ད་གཞུང་གསར་པ་སླེབས་ཡོང་གི་རེད། དེ་རྒྱ་གར་ནང་གི་གནས་ཚུལ་ཅིག་བྱས། ད་དེ་ནས་རྣམ་པ་ཚོ་ངས་དེ་རིང་ཞུ་ཡས་དེ་ད་ང་ཚོ་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ། ད་འཁྲབ་སྟོན་པ་ཟེར་ན་འཁྲབ་སྟོན་མ་ཟེར་ན་ད་རྒྱ་གར་གློག་བརྙན་འཁྲབ་སྟོན་མ། ཀ་ང་ན་རོ་ནཱཐ་གི་འདིའི་སྐོར་ལ་ངས་བསམ་ཚུལ་ཏོག་ཙམ་ཞུས་ན་བསམ་སོང་ར། རྣམ་པ་ཚོ་མང་པོ་ཅིག་ད་སྤྱི་ཚོགས་དྲ་རྒྱ་ནང་ལ་པར་དེ་མཐོང་བ་མ་གཏོགས་གནས་ཚུལ་ག་རེ་ཡིན་མིན་དེ་ཧ་མ་གོ་དེ་འདྲ་ཡོད་ཀྱི་སོང་ཙང་། ཀ་ང་ན་རོ་ནཱཐ་སྤྱིར་བཏང་མོ་རང་ག་རེ་ལབ་པ་ནི་ཧིན་དུ་གི་ཁྱིམ་ཚང་ཧིན་དུ་གི་ད་རྗེས་འབྲང་པ། ཧིན་དུ་ཁྱིམ་ཚང་ནང་ལ་ད་འཚར་ལོངས་བྱུང་བའི་གི་ད་བུད་མེད་ཅིག་ཆགས་ཀྱི་ཡོད་རེད། དེ་ནང་ད་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་འཁྲབ་སྟོན་མ་པ་ཟེར་ན་མ་ཟེར་ན་འོ་དེ་འདྲས་ཅིག་ཆགས་ཀྱི་གྲགས་ཅན་ད་གྲགས་ཅན་ཅིག་ཆགས་ཀྱི་ཡོད། ད་ཡིན་ནའི་བར་སྐབས་ཤིག་ནས་ད་མོ་རང་གི་རྒྱ་གར་ནང་ལ་ག་རེ་ཟེར་མོ་རང་གི་གཏམ་བཤད་བྱེད་པའི་སྐབས་སུ་ཡ་ཨ་ནི་ཅིག་ལོ་རྒྱུས་ཀྱི་ཤེས་བྱ་མ་འདང་པ་ཡིན་ན་རེད། ད་སྤྱིར་བཏང་གི་ཤེས་བྱ་མ་འདང་བའི་རྐྱེན་བྱས་བྱས་ཨ་ནི་ཅིག་སྐད་ཆ་རྫུན་མ་ནོར་བསྡད་པ་དེ་འདྲའི་གཏམ་བཤད་མང་པོ་བྱས་ཡོད་རེད་ཡ། དམིགས་བསལ་གྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས། དེ་འདྲའི་ཐོག་ནས་ཨ་ནི་རྒྱ་གར་ནང་ལ་ད་མོ་ལ་ཡ་འཕྱ་སྨོད་བྱེད་མཁན་མང་པོ་རེ་ཡོད་རེད་ད། ད་འཕྱ་སྨོད་བྱེད་ཚུལ་ངས་འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ནས་ཞུ་རྒྱུ་ཡོད་མ་རེད་ཡ། འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ནས་ཧ་ལས་པ་ཡོད་རེད། མོ་རང་རྣམ་པ་མཛེས་མ་བྱས་ཨ་ནི་འཁྲབ་སྟོན་ཚོ་དཔེ་མི་སྲིད་ཡག་པོ་བློ་ཁོག་ཆེན་པོ་དེ་འདྲ་རེད། ཡིན་ན་ཡང་ད། ད་གང་ལྟར་མ་ལྟར་འདིར་རང་ག་ལ་བ་ད་ཅིག་གཏམ་བཤད་བྱེད་པའི་སྐབས་སུ་ཡང་ནི་ལོ་རྒྱུས་རྫུན་མ་དེ་འདྲའི་ལོ་རྒྱུས་རྫུན་མ་ཟེར་ད་ཅིག་ཤེས་ཚད་མ་འདང་བའི་རྐྱེན་བྱས་ཅིག་གཏམ་བཤད་འདྲ་མི་འདྲ་བཤད་བསྡད་ཅིག་ད་དེ་འདྲའི་གི་རྐྱེན་བྱས་ཅིག་ད་མོ་རང་ལ་སྤྱི་ཚོགས་ནང་རྙོག་དྲ་ཏོག་ཙམ་ཡོད། དེའི་སྒང་ལ་གཅིག་ནི་ག་རེ་ཡོད་རེད་ཟེར་ན་མོ་རང་ ཧིན་དུ་གི་ཆོས་ལ་མོ་རང་དད་པ་ཆེན་པོ་རེད། ད་ཡིན་ནའི་དེའི་རྐྱེན་བྱས་བྱས་མོ་རང་སྐབས་རེ་ཡང་ཧིན་དུ་གི་ལྟ་བ་མཁྲེགས་དྲགས་བྱས་ནས་ཆོས་ལུགས་གཞན་པ་ལ་ཡང་ཕོག་ཐུག་འགྲོ་བའི་སྐད་ཆ་དེ་འདྲའི་མོ་རང་གིས་པ་ར་པ་ར་དེ་འདྲའི་བཤད་ཡོད་རེད། ད་དེ་ཚོ་བཤད་བྱས་ནས་ཡང་སྤྱི་ཚོགས་ནང་ལ་འཁྲུག་ཐེབས་པ་དེ་འདྲའི་བྱུང་ཡོད་རེད། ད་ག་ནང་བཞིན་གྱི་མོ་རང་གིས་དུས་རྟག་ཏུ་ད་ལྟའི་རྒྱ་གར་སྲིད་བློན་མོ་དི་མཆོག་ལ་ཤུགས་ཆེན་པོས་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ད་གློག་བརྙན་འཁྲབ་སྟོན་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་གར་གྱི་གློག་བརྙན་གྱི་སྤྱི་ཚོགས་ཟེར་བོ་ལི་ཝུཌ་ལབ་དང་རྒྱ་གར་གློག་བརྙན་སྤྱི་ཚོགས་འདྲ་བོ་ཆ་མཚོན་ན་དུམ་བུ་གཉིས་ཆགས་བསྡད་ཡོད་རེད། དུམ་བུ་གཅིག་དེ་ག་རེ་རེད་ཟེར་ན་ན་རེན་དྲ་མོ་དི་དང་ད་BJPགཞུང་ལ་ཤུགས་ཆེན་པོའི་ཐོག་ནས་དཔེར་ན་རྒྱབ་སྐྱོར་བྱེད་མཁན་རིགས་དེ་ན་དཔེར་ན་ད་ལྟ་ཀང་ཀ་ན་ཡོད་རེད། ད་ནི་ཨག་ཤེ་ཀུ་མར་ཟེར་མཁན་ཞིག་ང་ཚོ་ཁོ་རང་དེ་ན་ཚུད་དགོས། ད་ག་ནང་བཞིན་ཨ་ནུ་པམ་ཁེར་ཁོ་ཚོ་ཡིན་ན་ཤུགས་ཆེན་པོའི་ཐོག་ནས་མདུན་ལ་དེ་འདྲ་གཞས་བཏང་མཁན་ཨ་བྷི་ཇིཏ་ལ་དེ་ཚོ་ཡིན་ན་ཤུགས་ཆེན་པོའི་ཐོག་ནས་མདུན་ལ་ཐོན་བྱས་ན་རེན་དྲ་མོ་དི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ད་ཡང་ཅིག་གི་ན་རེན་དྲ་མོ་དི་ལ་རྒྱབ་སྐྱོར་ཞེ་དྲག་མ་བྱེད་མཁན་ཡང་ཅིག་རྒྱ་གར་གློག་བརྙན་འཁྲབ་སྟོན་པ་རིགས་ཅིག་ཡོད་རེད། ད་དེ་ཚོ་ཡིན་ད་སྤྱིར་བཏང་གི་ད་སྤྱིར་བཏང་ང་ཚོ་འཁྲབ་སྟོན་པ་དང་སྒྱུ་རྩལ་པ་ཟེར་དེ་ཚོ་ཞེ་པོ་ཞེ་པོ་ལངས་ཕྱོགས་ཡོད་རྒྱུ་དེ་འདྲ་གང་ཡང་མ་རེད། ད་ང་རང་ལྟ་སྟངས་བཤད་ཀྱི་ཡོད་ད་ར། ངས་ཚང་མ་སྡུག་ཅག་རེ་ཁྱེད་ཞུ་གི་མེད་དེ། ང་རང་ནམ་རྒྱུན་ལྟ་སྟངས་བྱས་ནས་གཞས་བཏང་མཁན་ཡིན་ན་རེད། འདི་ཚོ་འཁྲབ་སྟོན་པ་དང་སྒྱུ་རྩལ་བ་དེ་འདྲ་འདུག་སྒྱུ་རྩལ་བ་ཚོ་མང་ཆེ་སོ་སོའི་གི་སྒྱུ་རྩལ་དེ་མང་སྒྱུ་རྩལ་དེ་སྤྱི་ཚོགས་ནང་ལ་ག་འདྲས་ཁྱབ་བསྒྲགས་བྱེད་དགོས་འདུག་སོ་སོ་ལ་ད་པེ་ཤག་འདྲ་བོ་ཚོ་ག་འདྲས་རག་དེའི་བསམ་བློ་བཏང་གཙོ་བོ་མ་གཏོགས་རྒྱལ་ཞེན་ལས་འདྲ་བོ་དེ་འདྲའི་བསམ་བློ་བཏང་མཁན་དེ་སྒྱུ་རྩལ་བ་ཉུང་ཉུང་རེད། ད་དྲང་པོ་ཞུ་བ་ཡིན་ན་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་གཞས་བཏང་མཁན་དེ་འདྲ་འདུག་གཞས་པ་གཞས་མ་ཚོ་ད་ཁྱེད་རང་སུ་ལ་ལངས་ཕྱོགས་བརྟན་པོ་བཟུང་མཁན་སུ་འདུག་ཅིག་ལྟ་དང་ར། ང་ཚོ་སྤྱི་ཚོགས་ནང་སྐད་གྲགས་ཆེན་པོ་ཡིན་ན་རེད། སྐད་གྲགས་ཞེ་དྲག་མེད་མཁན་ཡིན་ན་རེད། མང་ཆེ་ཆེ་སུས་པེ་ཤག་མང་ང་རག་གི་འདུག་ཨ་ནི་དམིགས་བསལ་གྱི་སོ་སོ་སྤྱི་ཚོགས་ནང་གཞས་འཁྲབ་ག་འགྲོ་ཡ་དེ་འདྲ་འཆར་གཞི་དེ་འདྲ་ཡོད་པ་ཡིན་ན། ང་ད་ལྟ་པ་རེ་ཤི་ར་ཝལ་པ་རེ་ཤི་ར་ཝལ་གྱི་ད་ག་རང་རེད། ད་ལྟ་རྒྱལ་ཞེན་ཡོད་པའི་གི་དེ་ན་ཚུད་ཀྱི་ཡོད་རེད། ཁོ་ན་རེན་དྲ་མོ་དི་རྒྱབ་སྐྱོར་རེད། ཅོག་ཚེ་རིང་ལགས་ཀྱིས་ང་ལ་དེ་གསུངས་ན་ཅོག་ཚེ་རིང་ལགས་ཐུགས་རྗེ་ཆེ། དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་དེ་འདྲ་རེད། ད་སྒྱུ་རྩལ་བ་དང་གཞས་པ་གཞས་མ་ཚོ་མང་ཆེ་ད་སུ་ལ་ལངས་ཕྱོགས་བརྟན་པོ་འདུག་ར། དྲང་པོ་ཞུས་ན་ར། མང་ཆེ་ཆེ་སོ་སོ་ལ་སུས་མང་ང་སྐད་དང་དེ་ལ་རྒྱུག་འགྲོ་ཤག་ཤག་མ་གཏོགས། མི་རིགས་ཀྱི་ལ་རྒྱ་འདྲ་བོ་དེ་འདྲ་སྐད་ཤེས་ཀྱི་འདུག་ད་བོད་ནང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་བཙན་བྱོལ་ནང་ལ་ཁག་པོ་རོ་ཞིག་ཏོ། ལངས་ཕྱོགས་ཨ་ལེ་གཉིས་ལངས་ཕྱོགས་ཡོད་མཁན་ཁག་པོ་འདི་གང་ལ་ནི་ལངས་ཕྱོགས་མེད་པ་གང་ཞིག་ལ་ནི་སོ་སོ་གཞས་དེ་སུས་མང་ང་བཏང་ན་དེ་སྐོར་འགྲོ་ཤག་མ་གཏོགས་ཁག་པོ་རོ་ཞིག་རེད་ད། དེ་འདྲ་ཡིན་དུས་སྤྱིར་བཏང་སྒྱུ་རྩལ་དེ་འདིའི་དཀའ་ངལ་འདི་རྒྱ་གར་ནང་ལ་ད་ག་རང་ཡོད་རེད་ཡོ། རྒྱ་གར་ནང་ལ་ཡིན་ན་ད་ག་རང་ཡོད། ད་གང་ལྟར་ཀང་ཀ་ན་ཁོང་ཚོ་ག་རེ་ཞུས་པ་ཡིན་ན་ཧིན་དུ་གི་ཆོས་བྱེད་མཁན་ད་ཁོང་ཚོ་རྒྱལ་ཞེན་ཞེ་པོ་ཡོད་ལབ་ཀྱི་ཡོད་རེད། ད་ག་རེ་བྱས་ན་ན་རེན་དྲ་མོ་དི་གི་སྲིད་གཞུང་འདི་གིས་རྒྱ་གར་ནང་ལ་རྒྱལ་ཞེན་གྱི་སྙིང་སྟོབས་དེ་ཞེ་པོ་ཅིག་གོང་འཕེལ་བཏང་ཡིན། དམིགས་བསལ་གྱི་ད་དགྲ་བོ་ཐོ་དགྲ་བོའི་མདུན་ལ་མགོ་མ་སྒུར་བ་བྱས་ཨ་ནི་ཅིག་སྤོབས་པ་ཆེན་པོའི་ཐོག་ནས་དམག་རྒྱབ་ཐུབ་ཁབ་སྟེ་དཔེ་གསལ་གྱི་མོ་དི་གིས་ད་པ་ཀི་སི་ཐན་ལ་ཐེངས་མ་གཉིས་གསུམ་གྱི་དམག་རྒྱག་ཡོད་རེད། ཁོ་རང་ཡང་ལན་རོ་དམག་རྒྱག་མ་ཟད་པ་ཀི་སི་ཐན་ཏག་ཏག་བཟོས་ཀྱི་ད་མོ་དི་སླེབས་པ་ནས་བཟུང་ན་རྒྱ་གར་ནང་ལ་པ་ཀི་སི་ཐན་དྲག་སྤྱོད་ད་པ་ཀི་སི་ཐན་གང་ལྟར་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་དེ་ནི་ཧ་ལམ་ཧ་ལམ་བྱུང་མེད་པ་འདྲ་བོ་ཞིག་རེད། ད་མོ་དི་སླེབས་པ་ནས་བཟུང་ད་ཐེངས་མ་གཅིག་ཀ་ཤི་མིར་ལ་གཅིག་བྱུང་སོང་། གཞན་པ་ཆེན་པོ་ཆེན་པོ་དེ་འདྲ་བྱུང་མྱོང་ཡོད་མ་རེད། སྔོན་མ་འདྲ་བོ་ཡིན་ན་ད་མང་པོ་ཡོང་གི་ཡོད་རེད། ཚོ་ངོས་ནས་ཅིག་ད་ཡིན་ནའི་ད་ཀང་ཀ་ན་ར་ནོ་མོ་རང་ད་དེ་འདྲའི་གི་ཕྱོགས་བྱེད་མཁན་ཅིག་བྱས་ཅི་ད་མོ་རང་ཁྱིམ་ཚང་ཉམ་ཆུང་དེ་ནས་ཡང་སླེབས་རྒྱུ་དེ་འདྲ་རེད་མ་གཏོགས་ད་ལྟ་ཅིག་འདུག་སལ་མཱན་ཁཱན་ལས་ད་རན་དྷིར་ཀ་པུར་ད་སན་ཇེ་དཱཏ་འདྲ་བོ་ཡིན་ན་ཁོ་རང་པ་ཕ་གློག་བརྙན་འཁྲབ་སྟོན་པ་རེད། ཨ་མ་གློག་བརྙན་འཁྲབ་སྟོན་པ་རེད། རན་དྷིར་ཀ་པུར་ཡིན་ན་ཁོ་རང་གི་པ་ཕ་དང་ཨ་ཞང་དང་ཨ་ཁུ་ཨ་ནེ་ཚང་མ་གློག་བརྙན་གྱི་འཁྲབ་སྟོན་གྱི་ད་ཁྱིམ་ཚང་ཅིག་ནང་འཚར་ལོངས་བྱུང་བ་རེད་བ། ད་ག་ནང་བཞིན་གྱི་ད་ལྟ་འདི་དང་ཧ་རེ་རན་དྷིར་ཀ་པུར་བྱས་ཨ་ནི། ད་ལྟ་གློག་བརྙན་འཁྲབ་སྟོན་གྱི་ད་ལྟ་ཨ་ཇེ་དེབ་གན་འདི་ཚོ་ཡིན་ན་ཁོ་རང་ཚོ་པ་ཕ་ཚོ་ཚང་མ་ལས་ཀ་བྱེད་མཁན་རེད་དོ། ད་དེ་ན་ཡང་ཀང་ཀ་ན་ར་ནོ་ལས་དེ་འདྲ་མ་རེད་གོ། པ་ཕ་ཨ་མ་ཚོ་གློག་བརྙན་དང་འབྲེལ་བ་ག་ཡོད་མ་རེད། ད་ཡིན་ན་མོ་རང་དཀའ་ལས་རྒྱབ་བྱས་གང་ལྟར་མ་ལྟར་དེ་འདྲའི་ལས་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་ད་གང་ལྟར་མོ་རང་ལ་ད་ནི་BJPགི་ད་སྤྱི་འཐུས་ཀྱི་རྐུབ་བཀྱག་རྐུབ་བཀྱག་གི་འོས་མི་གི་ད་ཐོབ་འོས་མི་མོ་ལ་སྤྲད་པ་རེད། ད་འདི་ག་རེ་བྱས་ནས་སྤྲད་ལ་རྣམ་པ་ཚོ་ངས་ཞུས་པ་ཡིན་ན་གཙོ་བོ་འདི་མོ་རང་ཧིན་དུ་གི་ད་BJPཧིན་དུ་གི་ཀར་དེ་བེད་སྤྱོད་ཞེ་པོ་བཏང་གི་ཡོད་རེད། ད་འདི་ད་ངས་གཅིག་བཤད་ན་ངས་ཐད་གཏོང་ནང་ཟེར་མཁན་ནི་BJPརྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་རྒྱུ་རེད། ད་ང་ཚོ་སྐད་ཆ་ཡིན་པ་དེ་ཡིན་པ་བཤད་དགོས་ཀྱི་ཡོད། འདི་ངས་སྡུག་ག་གང་ཞུ་གི་མེད། རྒྱ་གར་ནང་ལ་80%དེ་ཧིན་དུ་རེད་ཟེར་གོ་རེད། 20%དེ་ཁ་ཆེ་རེད་ཟེར་གོ་རེད། ད་དེ་ནས་20%ཟེར་ན་ད་15་16ཅིག་ད་གང་ཅི་ཉུང་ང་དེ་ཁ་ཆེ་རེད། མང་ང་དེ་ཧིན་དུ་རེད། དེའི་སྒང་ལ་ད་ལྟའི་དུས་ཚོད་དེ་ལ་རྒྱ་གར་ནང་ལ་ད་ཧིན་དུ་གི་འཚོ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་པའི་དུས་ཚོད་ཅིག་རེད། ག་རེ་ཟེར་ན་ཉེ་ཆར་ད་ལོ་500གི་དཀའ་རྙོག་ཡོད་པའི་རམ་མན་དིར་རྒྱ་གར་གྱི་ལྷ་རམ་མཆོག་གི་ད་འཁྲུངས་ས་ཨ་ཡོ་དྷྱ་གི་ལྷ་ཁོང་ཚོ་གི་ལྷ་ཁང་གི་ཁ་མཆུ་རྒྱ་གར་དེ་ཁོང་ཚོར་ཐོབ་ར། ཐོབ་བྱས་ན་རེན་དྲ་མོ་དི་ཡིས་ད་BJPགི་སྔོན་མ་ནས་ལབ་ཀྱི་ཡོད་རེད། ཁོང་ཚོ་གི་འོས་བསྡུ་གི་ཁས་ལེན་ནང་ལ་ཡོད་རེད། ང་ཚོ་གཞུང་བཙུགས་པ་ཡིན་ན་རམ་མན་དིར་གྱི་རྙོག་དྲ་དེ་ཐག་གཅོད་བྱས་རམ་མན་དིར་རམ་གྱི་ལྷ་ཁང་རྒྱབ་ཐུབ་པ་བྱེད་ཀྱི་ཡིན་ཟེར་ཁོང་ཚོས་ཁས་ལེན་སྔོན་མ་ནས་བྱས་ཡོད། ད་ད་ལན་ཏག་ཏག་འགྲུབ་ར། འགྲུབ་ཁ་སང་རམ་གྱི་ལྷ་ཁང་འདི་ལྷ་ཁང་བཞེངས་སྐྲུན་བྱས། རམ་གྱི་སྐུ་འདྲ་འདི་རྒྱ་གར་ལྷོ་ཕྱོགས་ནས་ཡར་གདན་འདྲེན་ཞུས། གདན་འདྲེན་བྱས་ཡོང་དུས་ད་ འཛམ་བུ་གླིང་ཁོ་རང་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལ་ད་འདི་དང་འབྲེལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་ཚོད་དེ་ལ་ཧིན་དུ་གི་ད་ཆོས་དད་ཤུགས་ཆེན་པོ་ཡོད་པའི་དུས་ཚོད་ཅིག་ལ་ཡ། ཨ་ནི་མོ་དི་ཁོང་ཚོས་རྐང་བཙུགས་ནས་ད་ཀང་ག་ན་ར་ན་ཏ་སྤྲད་དེ་ཧིན་དུ་གི་ཀར་དེ་ད་བེད་སྤྱོད་བྱེད་དགོས་ཡ། མོ་རང་ཧིན་དུ་ལ་ཧིན་དུ་གཅིག་བྱས། མོ་རང་ནམ་རྒྱུན་ཧིན་དུ་ཐོག་ཤུགས་ཆེན་པོ་བཤད་མཁན་དེ་འདྲ་རེད། ད་གང་ལྟར་ད་མོ་དི་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཧིན་དུ་གང་མང་མང་ཅིག་ཁོ་རང་ཚོ་ཕྱོགས་ད་གང་ལྟར་རྡོག་རྡོག་བཟོ་ཡས། ང་ཚོ་ཡིན་ན་ཅིག་ཡོད་ར། དབུས་གཙང་རྡོག་རྡོག་བཟོ་ཡས། ཁམས་པ་རྡོག་རྡོག་བཟོ་ཡས། མདོ་སྨད་རྡོག་རྡོག་བཟོ་ཡས་ཅིག་ད་ཡོང་གི་འདུག་བ། འདི་འདྲའི་འདྲ་བོ་བྱས་བྱས་ཨ་ནི་ཁོང་ཚོ་ད་གང་ལྟར་ཧིན་དུ་དེ་གི་དེ་རྡོག་རྡོག་འདྲ་བོ་ཆགས་རོགས་བྱས་ན་བསམ་བྱས། ད་གང་ལྟར་ཀང་ག་ན་ལ་དེ་འོས་ཤོག་སྤྲད་པ་རེད། རྐུབ་བཀྱག་སྤྲད་པ་རེད། ཁོ་ཚོ་འོས་མི་གི་གོ་གནས་དེ་སྤྲད་ར། ས་མིག་དེ་སྤྲད་པ་རེད། དགོངས་དག་ས་མིག་ལབ་ར། གོ་གནས་ལབ་ན་ཁག་ཁག་ཆགས་ཏེ་སོང་ཙང་། ད་ཀང་ག་ན་དེ་ལངས་ས་དེ་ག་ནས་ལངས་དགོས་རེད་ཞུས་པ་ཡིན་ན། ང་རང་ཚོ་ཧི་མ་ཅལ་མན་ཌི་ལབ་ས་ཆ་ཞིག་རྣམ་པ་ཚོ་མཁྱེན་གྱི་རེད། མཚོ་པད་མ་འགྲོ་ས་ས་ཆ་ཞིག་འདུག་མཚོ་པད་མ་མ་སླེབས་སྔོན་ལ་ཡང་མན་ཌི་ནས་མན་ཌི་ལ། དཔེར་ན་ལྡི་ལི་ནས་ཡང་མན་ཌི་ལ་འགྲོ། ད་མ་ན་ལི་དང་ལྡི་ལི་ཡི་བར་འདྲ་བོ་ཆགས་ཀྱི་རེད། མན་ཌི་གི་ད་སྤྱི་འཐུས་ཀྱི་ས་མིག་ཅིག་འདི་ཀང་ག་ན་ར་ན་ལ་སྤྲད་བཞག་ཡོད་རེད། ད་ཀང་ག་ན་ར་ན་སྤྲད་དུས་ད་ཀང་ག་ན་ར་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་མོ་རང་གི་འོས་ཤོག་ལ་ག་ཚོད་ཁྱད་པར་འགྲོ་གི་ཡོད་མེད་ངས་ཤེས་མ་སོང་། ག་ཟེར་ན། མན་ཌི་གཡས་གཡོན་དུ་བ་ལ་བོད་པ་ཡོད་ན་མེད་ན་ག་ད་རྡ་རམ་ས་ལ་འདྲ་བོ་ཡིན་པ་ཡིན་ན་ཡང་བོད་པ་རྒྱ་གར་གྱི་མི་སེར་ཡོད་རྒྱུ་བོད་པ་མང་པོ་འདུག་བ། བོད་པ་ཨོ་སུ་ཡོད་ས་ད་ཁ་ཆེ་100་200་ཅིག་ཡོད་འདུག་ཤེས་ཀྱི་འདུག་ཁ་ཆེ་ཟེར་ན། ཡིན་ན་མན་ཌི་ཕྱོགས་དེ་བ་ལ་བོད་པ་དཔེར་ན་མཚོ་པད་མ་ཕྱོགས་ལ་བོད་པ་ཡོད་རེད། ཡིན་ན་མཚོ་པད་མ་དེ་མན་ཌི་གི་ད་མན་ཌི་གི་སྤྱི་འཐུས་ཀྱི་ཁོངས་གཏོགས་ནང་ལ་མཚོ་པད་མ་རྐུབ་བཀྱག་དེ་ཚུད་ཀྱི་ཡོད་ན་མེད་ན་ངས་གསལ་པོ་ཤེས་ཀྱི་མེད་ར། སྤྱི་འཐུས་ཟེར་དུས་ག་ལ་ད་འོས་ཤོག་འབུམ་སྒང་ལ་རྩིས་འགྲོ་གི་རེད་བ། ས་གནས་གྲོས་ཚོགས་འདྲ་བ་ཡིན་ན་ཁྲི་སྒང་ལ་རྩིས་འགྲོ་གི་རེད། ཁོང་ཚོ་རྩིས་སྟངས་ཁག་ཁག་ཡོད་དུས། མོ་རང་འོས་ཤོག་ཁྱད་པར་ག་ཚོད་འགྲོ་གི་མི་ཤེས་དེ་གང་ལྟར། ད་གང་ལྟར་མོ་རང་གིས་གོང་ས་མཆོག་མཇལ་ཁ་ཞུ་ཡས་དེ་ད་གང་ལྟར་ཆབ་སྲིད་ཀྱི་གཡོ་སྒྱུ་ཅིག་ཡིན་པ་དེ་གསལ་པོ་ཞིག་ཡིན། ག་ཟེར་ན། མོ་རང་ཁ་སང་ད་ཟླ་བ་ཁ་ཤས་སྔོན་དེ་ལ་ཡ་གོང་ས་མཆོག་ལ་ཞེ་པོ་ཅིག་སྡུག་ཅག་བྲིས་མཁན་གཅིག་མོ་རང་རེད། རྒྱ་གར་གློག་བརྙན་འཁྲབ་སྟོན་པའི་ནང་ནས་ར། མོ་རང་གིས་ད་སྡུག་ཅག་བྲིས་དང་མ་བྲིས་ཀྱི་ད་ཅིག་པར་ཁོ་རང་ཚ་པོ་ཞེ་པོ་དེ་ནས་མོ་རང་གིས་བཞག་ཡོད་རེད། ཇོ་བྷའི་ཌེན་དང་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་བཞག་བྱས། ཇོ་བྷའི་ཌེན་གྱི་བུ་མོ་ཅིག་ལ་ལག་པ་འཆང་བསྡད་པ་ཅིག་དང་། ཨ་ནི་གོང་ས་མཆོག་གི་དེ་འདྲ་དེ་སྤུ་གུ་དེ་ག་མཉམ་དུ་བཞག་བྱས། མོ་རང་ཁ་བྲལ་བ་ལ་མི་དེ་གཉིས་ཀ་ད་གང་ཅག་རིགས་གཅིག་རེད་ནས་ས་ཆ་གཅིག་ལ་སྐྱེས་པ་ཅིག་དེ་འདྲ་སྡུག་ཅག་ཅིག་བྲིས་ཡོད་རེད་མོ་རང་གིས་ཡ། ཨོ་དེ་འདྲ་ཡིན་དུས་ཚད་ལས་བརྒལ་བ་དེ་འདྲ་བྲིས་ཡོད་རེད། ད་ཡིན་ནའི་མོ་རང་གིས་བྲིས་པའི་རྗེས་ལ་ཡ། ང་ཚོ་བོད་པ་ཚོས་ཀྱིས་མོ་རང་ལ་སྐད་འབོད་ངོ་རྒོལ་རྒྱག་དམིགས་བསལ་གྱིས་ད་ལྟ་མོ་རང་གི་བསྡད་ས་བམ་པེ་ལ་ཡ། ཕལ་ཆེར་མོན་གྷོར་གྱི་གཞོན་ནུ་ཅིག་བུད་མེད་ཡིན་པ་ཡོད། མོན་གྷོར་གཞོན་ནུ་བུད་མེད། ཨ་ནི་བམ་པེ་ལ་བོད་པ་སུ་ཊར་བཙོང་མཁན་དེ་འདྲ་འདུག་མོན་གྷོར་དང་གོ་བ་དེ་འདྲ་མི་དེ་འདྲ་འདུག་ཁོང་ཚོས་ཀྱིས་ཁ་ས་དེ་སྐད་འབོད་རྒྱག་ཡོད་རེད། སྐད་འབོད་རྒྱབ་བྱས་ཨ་ནི་མོ་རང་གིས་ག་རེ་ལབ་ཡོད་ལབ་ན། དེ་དུས་མོ་རང་ནང་ཁང་པ་ནང་ལ་མོ་རང་གི་ཨིན་སི་ཊ་གྷ་རམ་ལ་པོ་སི་ཅིག་ག་རེ་བཞག་ཡོད་ལབ་ན། ཉི་མ་ཚ་བོ་དེ་འདྲས་རེད། ད་བོད་པ་ཚོ་ཕྱི་ལོགས་ལ་སྐད་དེ་ག་རྒྱག་གི་འདུག་ཉི་མ་ཚ་བོ་གི་ལ་སྐད་དེ་འདྲས་རྒྱག་ན་ཁྱེད་རང་ཚོ་མར་རི་བརྡབ། དེ་འདྲས་བྱས་ཉེན་ཁ་ཡོད་རེད། ཨ་ནི་སྐུ་མཁྱེན་སྐུ་མཁྱེན་ཁྱེད་རང་ཚོ་ཕར་ཕེབས་རྒྱུ། ཁ་ས་ནང་ལ་ལོག་རྒྱུ། ངས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་བྱས་ཏེ་ཁ་ས་དེ། ཧི་མ་ལ་ཡའི་རི་རྒྱུད་གང་ཚང་སྤི་ཏི། སྤི་ཏི་དེ་མན་ཌི་དང་འབྲེལ་བ་ཡོད་མ་རེད། རྒན་བཀྲ་ཤིས་རྡོ་རྗེས་ང་ཅིག་གསུངས་དང་། སྤི་ཏི་ཁོ་རང་ཚོ་ཡང་ཁོངས་གཏོགས་ཁག་ཁག་འགྲོ་གི་རེད་ར། འདི་བྲིས་འདུག་ཁ་ས་མོ་རང་གིས་འདི་བྲིས་ཡོད། ངས་གསལ་པོ་ཧ་གོ་ཡོད། འདི་དུས་ངས་མོ་རང་བྲིས་རྒྱུ་པར་བརྒྱབ་ཅིག་ངས་ངོ་དེབ་སྒང་ལ་བཞག་ཡོད། འདི་བྲིས་ཡོད་རེད། People doing dharna outside my office at Pali Hill. I didn't mean to hurt anyone. It was a harmless joke about Biden being friend with Dalai Lama. Please don't misunderstand my intention. ལབ་དང་། Group of Buddhist people. ད་དེ་སྔོན་མ་རྣམ་པ་ཚོ་ངས་དེ་ངོ་དེབ་སྒང་ལ་ད་ལྟ་ཡོད་རེད། པར་དེ་ཡ། མོ་རང་ག་ལ་ལབ་ན། ཨ་ནི་ནང་པའི་གི་ད་མི་ཚོགས་པ་དེ་འདྲ་ཅིག་ངེད་ཀྱི་ཁང་པ་གི་ཕྱི་ལོགས་ལ་ཡ་འདུག་ཉི་མ་ཚ་བོ་དེ་འདྲ་གི་ལ་སྐད་འབོད་རྒྱག་གི་འདུག་ཟེར་ར། འདི་ངེད་ཀྱི་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་གནོད་སྐྱེལ་བ་དེ་འདྲ་གང་ཡང་མ་རེད་རེད། དེ་ག་ཟེར་ན། ཇོ་བྷའི་ཌེན་དང་གོང་ས་མཆོག་མཉམ་ཁོ་རང་གཉིས་གྲོགས་པོ་ཡིན་པ་སོང་ཙང་ངེད་ཀྱིས་ད་བསྟན་བཤིག་འདྲ་བོ་བྱས་པ་ཙམ་རེད་མ་གཏོགས་དེ་འདྲ་གང་ཡང་མེད། Please don't misunderstand my intention. ངེད་ཀྱིས་ད་ཀུན་སློང་ནོར་བ་དང་དེ་འདྲ་གང་ཡང་མ་རེད། ཁྱེད་རང་ཚོ་སེམས་ཆུང་མ་གནང་བ་བྱེད་རོགས་བྱས། མོ་རང་གིས་མཐའ་མ་དེ་ཐལ་མོ་འདུག་སྦྱར་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་ད་ཐལ་མོ་སྦྱར་བ་དེ་ད་དེ་ལ་བརྟེན་ནས་ད་དེའི་རྗེས་ལ་གནས་ཚུལ་ག་རེ་བྱུང་ལབ་པ་ཡིན་ན། དེའི་རྗེས་ལ་འདི་བྱུང་རེད་དེ། པར་འདི་ཡོད་བསམ་སོང་། དེའི་རྗེས་ད་རྒྱ་གར་གྱི་ཚགས་པར་མང་པོ་ཅིག་ནང་ལོགས་ལ་ནི་ཀང་ག་ན་ར་ནཱཐ་གིས་ཏཱ་ལའི་བླ་མ་ལ་གོང་ས་མཆོག་ལ་དགོངས་སེལ་ཞུས་བཞག་ཟེར་ནས་གནས་ཚུལ་དེ་ཁྱབ་ཆེན་པོ་ཕྱིན་ཡོད་རེད། རྣམ་པ་ཚོ། དེའི་སྐབས་ཀྱི་གནས་ཚུལ་ཅིག་ངས་དཔང་རྟགས་སུ་རྣམ་པ་ཚོ་ཁྱེར་ཏེ། DNA ལས་ཚགས་པར་ནང་ག་རེ་ལབ་ན། Kangana Ranaut apologized for making Joe Biden Dalai Lama joke after Buddhist protest outside her office བྲིས་ད། སོང་ཙང་ཨ་ནི་ཀང་ག་ན་ཡང་དགོངས་དག་ཞུས་ཤག་ཁ་སང་ནང་པ་ཚོ་ཡིས་མོ་རང་གི་ཁང་པ་ཕྱི་ལོགས་ལ་ངོ་རྒོལ་བརྒྱབ་སོང་ཙང་དགོངས་དག་བཀྲ་ཤིས་ནོར་ལྡན་ལགས་ཁོ་རང་འགྲོ་ཡིན་ཟེར། སོང་ཙང་ཁོང་ད་ཁོང་ཚོ་ ང་ཚོ་བོད་པ་གང་ཅི་མོན་གྷོ་དང་གོ་བ་དང་ད་མ་ཧཱ་རཱ་ཤི་ཏྲ་སྤུ་ན་ཚོང་རྒྱག་མཁན་དེ་འདྲའི་གཞོན་ནུ་དང་མོན་གྷོ་གི་གཞོན་ནུ་དང་བུད་མེད་གཉིས་ཀ་ཡོད་བསམ་སོང་། ད་ང་གསལ་པོ་དྲན་གྱི་མི་འདུག་ཁོང་ཚོ་སྐད་འབོད་རྒྱག་ག་ཆེ་གང་ལྟར་ད་ང་ཚོ་ཀ་ང་ན་གི་སྔོན་མ་དགོངས་དག་ཞུས་རེད་ཞུས་ཡོད་མ་རེད་དྲི་བ་དེ་རེད། ངས་ཟེར་ན་ནི་དགོངས་དག་ཞུས་ཡོད། ད་མོ་རང་ཁ་ནས་དགོངས་དག་ལབ་ཡོད་མ་རེད། ཡིན་ན་དགོངས་དག་གི་དེང་སང་སྤྱི་ཚོགས་དྲ་རྒྱ་ནས་ཨི་མོ་ཇི་པར་ཆུང་བཏང་ཡ་ཞིག་འདུག་ཨ། པར་ཆུང་བཏང་ཡ་མ་འདྲི་ཕྱོགས་ལ་རེད། ཨ་ལེ་ཨ་ལེ་ཡོད་རེད་ས་ཡོད་རེད་ས། ཁུ་ནུ་པི་ཏི་ལྕམ་ད་ལྟའི་མ་འདྲི་ཕྱོགས་སུ་རེད་ཟེར་ལགས་སོ། དེ་འདྲ་ཡིན་ན་ད་འོ་ཡིན་ཆེ་གི་ར། དེ་འདྲ་ཡིན་དུས་དེ་དུས་ཀ་ང་ན་རོ་ན་ཁ་ནས་ད་དགོངས་དག་ད་དབྱིན་ཇི་ནང་ལ་སོ་རི་དེ་འདྲ་རྩ་བ་ཉིད་བྲིས་ཡོད་མ་རེད། ཡིན་ན་ཡང་མོ་ག་རེ་ཡོད་ལབ་ན་དེ་དུས་ད་དགོངས་དག་གི་མཚོན་བྱེད་འདྲ་བོ་ཐལ་མོ་སྦྱར་བའི་དེ་འདྲ་ཅིག་སྐུ་མཁྱེན་ང་ལ་གསན་འཇོག་མ་ངའི་སྐད་ཆ་བཤད་པ་དེ་ཁྱེད་རང་ཚོ་གོ་བ་ལོག་པ་མ་ལོག་ན་ཞེས་སྐུ་མཁྱེན་ལབ་ཡ་ཞོར་ར། དེ་འདྲའི་འདྲ་བོ་ཅིག་ཐལ་མོ་སྦྱར་རྒྱུ་མ་པར་ཅིག་མོ་རང་གི་ཨིན་སི་ཊ་གྷ་རམ་སྒང་ལ་བཞག་ཡོད་ར། རྣམ་པ་ཚོ། འདི་རྣམ་པ་ཚོ་དཔང་རྟགས་དགོས་ན་ངེད་ཀྱི་བསྟན་འཛིན་ལུང་རྟོགས་ངོ་དེབ་སྒང་ལ་རྣམ་པ་ཚོ་ཕེབས་དང་དེ་ཚོ་ཡོད་རེད། དེ་ག་བདེན་པ་བདེན་རྐྱང་ཡོད་རེད། འདིའི་རྗེས་ལ་རྒྱ་གར་གྱི་ཚགས་པར་མང་པོ་ཅིག་ནང་ལ་གནས་ཚུལ་ག་རེ་ཐོན་པ་ན་ཀ་ང་ན་གིས་གོང་ས་མཆོག་ལ་དགོངས་དག་ཞུས་རེད་ཟེར་གནས་ཚུལ་འདི་ཐོན་པ་རེད། ད་འདི་ཚོ་དངོས་ཡོད་གནས་ཚུལ་རེད། ད་ཡང་ད་ཡིན་ན་དེ་ལ་ང་ཚོའི་ངོས་ནས་ད་དགོངས་དག་ལགས་ད། ང་ཚོ་མཚམས་མཚམས་ང་ཚོ་ཞེ་པོ་མཁྲེགས་པོ་ཟེར་དེ་འདྲ་ཡོད་ར། དགོངས་དག་ལབ་ན་ཁ་ནས་ལབ་དགོས་ཟེར་དེ་འདྲ་ཡོད། དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་འོ་འདི་བྱས་ད་དེ་ནས་ཁ་སང་ད་མོ་རང་གོང་ས་མཆོག་མཇལ་ཁ་ཞུ་ཡས་འདི་རྣམ་པ་ཚོ་མཁྱེན་གྱི་ར། ཁ་སང་མོ་རང་གིས་ད་གོང་ས་མཆོག་མཇལ་ཁ་ཞུས་ནས་ཊུའི་ཊར་སྒང་ལ་མོ་རང་གིས་རྒྱ་གར་སྐད་ལ་དེ་འདྲ་བཞག་འདུག आज धर्मशाला पहुंचकर परम पूजनीय धर्मगुरु आदरणीय दलाई लामा जी से मिलकर आशीर्वाद प्राप्त किया। དེ་རིང་ཨ་ནི་ཅིག་དྷ་རམ་ས་ལ་ལ་འགྲོ་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཨ་ཤིར་བཱད་ཟེར་ཏེ་བྱིན་རླབས་ཐོབ་སོང་། शांति और करुणा के सच्चे प्रतीक ད་ཅིག་ཞི་བ་དང་སྙིང་རྗེ་གི་དོན་ངོ་མའི་གི་མཚོན་རྟགས། प्रतीक दलाई लामा जी की शिक्षाएं दुनिया भर में लाखों लोगों के लिए प्रेरणादायी है ཟེར་ཏེ་ད་གོང་ས་མཆོག་གི་ཨ་ནི་ཅིག་གི་ཤེས་ཡོན་དང་དེ་ཚོ་ཨ་ནི་འཛམ་བུ་གླིང་མི་སྟོང་ཕྲག་མང་པོ་ས་ཡ་མང་པོ་དེ་ཚོ་ལ་སྙིང་སྟོབས་འཕེལ་བའི་རྒྱུ་ཆགས་ཀྱི་ཡོད་རེད། हम दलाई लामा जी की स्वस्थ और दीर्घायु जीवन की कामना करता སྐུ་ཚེ་རིང་པོ་དོན་སྨོན་ལམ་ཡོད། དེ་འདྲའི་ཧིན་དི་སྒང་བྲིས་ཤག་ཨ་ནི་ཨིན་ཇིའི་སྒང་ལ་ཡང་མོ་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་སྐུ་པར་ཡོད་པ་དེ་འདྲའི་བཞག་ཤག Reached Dharamsala today and met the most revered religious teacher, respected Dalai Lama, received blessing. The teaching of the true symbol of ད་གཅིག་པ་གཅིག་རྐྱང་རེད་ཤག་ར། དོན་དག་གཉིས་ཀ་གཅིག་པ་གཅིག་རྐྱང་རེད་ཤག་འོ་འདི་འདྲ་ཞིག་འདུག་ཨ་ནི་རྣམ་པ་ཚོ་སྐུ་པར་ད་རྣམ་པ་ཚོ་མཇལ་ཡོད་ར། སྐུ་པར་ད་སྐུ་པར་སྐད་གྲགས་ཆེ་ཤོས་འདི་ར་དེ། འོ་འདི་འདྲ་རེད། སོང་ཙང་འདི་གཅིག་ད་མོ་རང་གི་ཁ་གཏད་མི་ཆོས་ར། ཁ་གཏད་ད་ལྟ་ད་མོ་རང་ད་ལྟ་སྤྱི་འཐུས་ལངས་ས་མན་ཌི་ཕྱོགས་ལ་ལངས་ཀྱི་ཡོད་དུས་དེ་ཁ་གཏད་མི་འདི་སུ་རེད་ཞུ་ན་ཁ་གཏད་མི་འདི་ཁོ་རེད་ཡ། བི་ཀ་ར་མ་དི་ཡ་སིང་ཅིག་ལབ་ཀྱི་འདུག་ད་ཁོ་རང་གི་མིང་འདི་ཡ། རྣམ་པ་ཚོ་མཇལ་གྱི་ཡོད་མེད་མཐོང་གི་ཡོད་མེད་ཤེས། ད་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་ཧི་མ་ཅལ་གྱི་བློན་ཆེན་རེད། མི་ནི་སི་ཊར་ལབ་ར་བློན་ཆེན་བྱས། ཁོ་རང་གི་ཁྱིམ་ཚང་རྒྱུད་པ་ཁོ་རང་ཅིག་ད་ཀོང་རེས་ཀྱི་ཕྱོགས་རེད། ཀོང་རེས་ཕྱོགས་ད་ངས་ད་དེ་ཀ་ང་ན་ཐོབ་ཀྱི་རེད་བསམ་གྱི་མེད། སྐད་ཆ་དྲང་པོ་བཤད་འོ་ར། ག་རེ་ཟེར་ན་དང་པོ་བྱས་ན་ཀ་ང་ན་ར་ན་འདྲ་བོ་ཡིན་པ་ཡིན་ན་ཆབ་སྲིད་ཀྱི་མི་ཁོ་རང་མ་རེད། གཅིག་འདི་རེད། ཆབ་སྲིད་ཁོ་རང་མ་རེད། གཉིས་ནས་ཤེས་ཚད་སྐྱོ་བོ་ཞེ་པོ་ཅིག་ཡོད་རེད། དྲང་པོ་བཤད་ན་ཆབ་སྲིད་ཀྱི་ད་ལོ་རྒྱུས་དང་ཚོ་དཔེ་མི་སྲིད་ཤེས་ཚད་སྐྱོ་བོ་ཡོད་རེད། ད་བློ་ཁོག་ཆེན་པོ་ཡོད་རེད། ད་བློ་ཁོག་ཡོད་རེད། རྣམ་པ་ཡོད་རེད། འཁྲབ་སྟོན་གྱི་སྒྱུ་རྩལ་ཧ་ལས་པ་འདི་ཕན་མ་རེད། ཆབ་སྲིད་ནང་ལ་ཆབ་སྲིད་ནང་ལ་ཡ་གལ་ཆེ་ཤོས་དེ་ག་རེ། ཆབ་སྲིད་འཁྲབ་ཤེས་དགོས་རེད། ཨ་ནི་ཐག་གཅོད་ནན་པོ་བྱེད་དགོས་ཀྱི་རེད། ཨ་ནི་མང་ཚོགས་མཉམ་དུ་ཁྲིད་དགོས་ཀྱི་རེད། ཁ་ལག་དག་པོ་དགོས་ཡོད་དུས། ངས་ད་ལྟ་ཀ་ང་ན་ཐོབ་ཀྱི་རེད་བསམ་གྱི་ཡིན། དེ་ཕར་ཕྱོགས་མི་ཞིག་ད་དེ་ཀོང་རེས་ཀྱི་མི་རེད། ཁོ་རང་གི་པ་ཕ་དེ་ཉི་མ་ཁོ་ཧི་མ་ཅལ་གྱི་མངའ་སྡེ་བློན་ཆེན་བིར་བྷ་དྲ་སིང་ཅིག་ལབ་རེད། མངའ་སྡེ་བློན་ཆེན་བྱས་མྱོང་བ། ཨ་མ་དེ་ཡིན་པ་ཡིན་ན་ད་ལྟ་མོ་རང་ཁོང་ཚོ་ཆབ་སྲིད་ནང་ལ་ཡོད་བསྡད་པ་དང་། ད་ལྟ་ཧི་མ་ཅལ་མངའ་སྡེ་ནང་ལ་ཀོང་རེས་ཀྱི་གཞུང་བཙུགས་ཡོད་དུས། ཀོང་རེས་ཀྱི་གཞུང་ནང་ལ་ད་དེ་ཁོང་ཚོ་དཔེ་མི་སྲིད་སྟོབས་ཆེན་པོ་ཡོད་མཁན་མི་ཅིག་རེད་ར། དེ་ཚོ་ཁ་གཏད་ཞིག་ད་དེ་བི་ཀ་ར་མ་དི་ཡ་སིང་གི་ཁོ་རེད། དེ་འདྲ་ཡིན་དུས་ད་ཁོང་ཚོ་སྔོན་མ་ནས་ཁྱིམ་ཚང་ཁོ་རང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྔོན་མ་ནས་འབྲེལ་བ་ཆེན་པོ་འདུག་ཨ། དེ་ཡིན་དུས་ཁ་སང་མཇལ་ཁ་ཞུ་དུས་ཁྱེད་རང་ཚོ་སྐུ་པར་ཚོ་འདྲ་གི་མ་རེད། ད་ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་ལ་འདུག་སེ་ལག་པ་འཆང་བསྡད་འདུག་དེ་འདྲ་ཡིན་དུས་ད་ངས་ཀ་ང་ན་ར་ན་ཐོབ་ཀྱི་རེད་བསམ་གྱི་མེད་ར། དེ་གཅིག་ད་ད་ལྟ་ད་ཀ་ང་ན་ར་ན་གི་ཁ་གཏད་མི་དེ་གིས་ད་ཁ་སང་NDTV་ནང་ཁོ་གི་ཨིན་ཊར་བིའུ་ཅིག་བྱས། དེ་ནང་ལ་ཁོ་གིས་ད་ཀ་ང་ན་ར་ན་ལ་སྐྱོན་བརྗོད་བྱས་བྱས་ར། སྐྱོན་བརྗོད་དཔེ་མི་སྲིད་ཀྱི་ད་ཁ་ལ་ཤ་ཚ་བོ་བྱེད་ཀྱི་འདུག་དེ་རྣམ་པ་ཚོ་ངས་ཅིག་བསྟན་དགོས། འདི་NDTV་ནི་ད། जैसा मैंने कहा कि queen of controversies ऐसे ही उनको नहीं कहा जाता। She has made derogatory remarks against her co-stars, against Bollywood personalities, and even ཁོས་ག་ལབ་ལབ་ན་ནི་ཀ་ང་ན་ར་ན་མིང་ག་ལབ་ན་Queen of Controversy་ལབ་པ་རེད། Queen of Controversy་ད་ད་ལ་རྙོག་དྲའི་རྒྱལ་མོ། ཀ་ང་ན་ར་ན་མིང་ལ་རྙོག་དྲའི་རྒྱལ་མོ་ལབ་ཀྱི་རེད། ག་རེ་ཟེར་ན་ག་དུས་ཡིན་ན་རྙོག་དྲ་བསླངས་བསྡད་མཁན་ཅིག་རེད། དེ་ཙམ་མ་ཡིན་པ་མོ་རང་མཉམ་དུ་ཉི་མ་གློག་བརྙན་འཁྲབ་མཁན་གྱི་ད་རོགས་པ་ཡིན་དེ་འདྲ་ཡོད་ར། བུ་བུ་མོ་ཚང་མ་ལ་མོ་རྙོག་དྲ་ཡོད། གང་ཅི་རྙོག་དྲ་ཡོད་བདེན་པ་རེད་ད། མོ་དང་སྔོན་མ་ང་ཚོ་ཡི་ད་མི་སྐད་གྲགས་ཆེན་པོ་ཞིག་རི་ཏིག་རོ་ཤན་ཁོ་གཉིས་བར་ལ་རྙོག་དྲ་མང་པོ་ཡོད་རེད། ད་སྒེར་གྱི་ ཡོད་དེ་དགའ་བོ་ཆགས། ད་ཕར་ཡི་གེ་བཏང་ཚུར་ཡི་གེ་བཏང་སྐད་ཆ་མང་པོ་ཡོད་རྣམ་པ་ཚོ་ར། ཡིན་ན་ཁོ་གཉིས་ད་མཉམ་དུ་བསྡད་ཐུབ་ཡོད་མ་རེད། ད་ག་ད་ཆང་ས་ད་རྒྱག་ཐུབ་ཡོད་མ་རེད། གང་ལྟར་ཚད་མཐོ་བོ་ཞིག་སྒང་འགྲོ་ཡོད་རེད་ཁོང་ཚོ། ཡ་དེ་འདྲ་རྙོག་དྲ་མང་པོ་ཡོད། འདི་ཚང་མ་མོ་རང་གིས་བཤད་ཡོད་ད། རི་ཏིག་བཤད་རྒྱུ་མ་མོ་རང་གིས་ཕར་བཤད་བྱས། རི་ཏིག་ཁོ་མོ་གི་རི་ཏིག་ཤེས་མ་ཤེས་མྱངས་བྱས་ཡོད་རེད་ཡ། དེ་ཨ་ནི་ད་ལྟ་རྒྱ་གར་ད་དེ་འདྲ་མང་པོ་ཡོད་ད། གློག་བརྙན་འཁྲབ་མཁན་ཀ་རན་ཇོ་ཧར་ལབ་ཡ་ད་སལ་མཱན་ཁཱན་དང་ཤ་རུག་ཁཱན་མང་པོ་ཞིག་ཁོས་མོས་ཏག་ཏག་བཟོས་ཡོད་ག་འདྲ་བཤད་ནི་ར། Against His Holiness the Dalai Lama, जो एक बहुत ही रिस्पेक्टेड इंडिविजुअल केवल भारत के नहीं है मगर पूरे विश्व के है, नोबेल पीस के विजेता है, उनके बारे में जो अभद्र टिप्पणियां उन्होंने करी है वो भी जनता के नॉलेज में है। पर अब ཁོས་ག་ལབ་ལབ་དེ་ཙམ་ཚད་མ་རེད་ས། ཀང་ཀ་ན་དེ་ཙམ་ཚད་མ་རེད་ས། ཨ་ནི་འཛམ་བུ་གླིང་གི་ཞི་བའི་དེད་དཔོན་ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ནས་མོས་ཀྱི་ད་དཔེ་ཚད་ལས་བརྒལ་བའི་ཚིག་དེ་ཨ་བྷ་ནི་ཊི་པི་ནི་ལབ་དུས་ཊི་པི་ནི་ལབ་ཟེར་དུས་ཨིན་ཇི་ནང་ཀོ་མེན་ལབ་དུས་དེ་ལབ་པ། ཊི་པི་ནི་དེ་འདྲ་ཚད་ལས་བརྒལ་བའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ཚད་ལས་བརྒལ་བའི་སྐྱོན་བརྗོད་བྱས་ཡོད། དེ་ཚོ་ཡིན་ན་ཡང་མང་ཚོགས་ཀྱིས་ཧ་གོ་གི་རེད་ཟེར་ཁོས་ལབ་ཀྱི་འདུག་དེ་ང་ཚོ་ལབ་མི་འདུག་རྒྱ་གར་ཁོ་རང་ཚོ་ལབ་རེད་ཟེར་གྱི་འདུག་དེ་འདྲ་དེ་ང་ཚོ་ལབ་མི་འདུག་ཁོ་ཚོ་ལ། ཁོས་འདི་ལབ་ཀྱི་འདུག་ད་འདི་ལ་གསར་འགོད་པས་ལབ་ཀྱི་འདུག་གོང་ས་མཆོག་ཁ་སང་ཨ་ནི་ཀང་ཀ་ན་ལ་མཇལ་ཁ་བཏང་འདུག་ཨ་ལ་ཁོ་རང་གིས་ལབ་ཀྱི་འདུག नहीं मिल रही थी दलाई लामा साहब से और वो खुश भी है, वो वीडियो, वो तस्वीरें भी आ गई हैं सामने। नहीं, दलाई लामा तो बहुत बड़े आदमी हैं, बहुत དེ་ལབ་ཀྱི་འདུག་ཨ་ནི་དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་ཁ་སང་ཨ་ནི་ག་རེ་དེ་ཀང་ཀ་ན་ར་ནོ་ལ་མཇལ་ཁ་གནང་ཤག་དེ་ཙམ་མ་ཟད་རྒྱལ་བ་རིན་པོ་ཆེ་ཀང་ཀ་ན་ར་ནོ་དཔེ་མི་ཐུགས་མཉེས་པོ་གནང་གི་འདུག་ཨ་ཟེར། གསར་འགོད་པ་དེ་ཕར་ཁོ་ལ་ད་ཁ་གཏད་ཀྱི་དྲི་བ་ཚོ་བཏང་གི་འདུག་དེ་ལ་ཁོས་ལན་ག་རེ་བྱས་འདུག་ཟེར་ཡ། वो तस्वीरें भी आ गई हैं सामने। नहीं, दलाई लामा तो बहुत बड़े आदमी हैं, बहुत शरीफ आदमी हैं, सज्जन पुरुष है, वो तो सबको बड़े अच्छे तरीके से मिलते हैं, शरीफ तरीके से मिलते हैं, सबको आशीर्वाद देते हैं। वो तो चाइना के बारे में भी कितनी अच्छी बातें कर ཁོ་ག་ལ། གསར་འགོད་པ་དེ་ག་ལ་ཡོད་ཟེར་ན་ཨ་ནི་ཀང་ཀ་ན་ར་ནོ་གི་ཨ་ནི་ད་ཁོས་ཁོ་རང་ད་ཀང་ཀ་ན་ར་ནོ་ཁ་གཏད་དེ་ཡོད་ཁ་གཏད་འོས་མི་དེ་རེད་ཡ། ཁོས་ག་ལ་ཟེར་ན་ཀང་ཀ་ན་ར་ནོ་གི་མིང་ལ་Queen of Controversy ལབ་ཀྱི་ཡོད་རེད། ད་ག་འདྲ་རྙོག་དྲའི་གི་རྒྱལ་མོ་ལབ་ཀྱི་ཡོད་རེད། དེ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་ཀང་ཀ་ན་ར་ནོ་ག་པར་འགྲོ་བ་ནས་རྙོག་དྲ་ལངས་ཡ་ཞིག་ཡོད་མ་རེད། ཨ་ནི་མོ་རང་དང་གློག་བརྙན་འཁྲབ་སྟོན་པའི་རོགས་པ་ཚང་མ་ལ་རྙོག་དྲ་ལངས་བསྡད་ཀྱི་ཞིག་རེད། དེ་ཙམ་མ་ཡིན་པ་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་དང་ཨ་ནི་གཅིག་གི་ད་ནོ་བེལ་གཟེངས་རྟགས་བཞེས་མཁན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ནས་མོ་གི་ཚད་ལས་བརྒལ་བའི་དེ་འདྲའི་སྐད་ཆ་དེ་འདྲ་བཤད་ཡོད་རེད་ཅེས། ཁོ་རང་གིས་ལབ་ཀྱི་འདུག་དེ་ལ་དུས་སྐབས་ལ་གསར་འགོད་པའི་ཁ་ལ་དེ་འདྲ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཁ་སང་ཀང་ཀ་ན་ལ་དྲི་བ་བཏང་འདུག་ས་དེ་མཇལ་ཁ་གནང་བཞག་གནང་བ་མ་ཟད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཀང་ཀ་ན་ལ་དཔེ་མི་སྲིད་ཐུགས་མཉེས་པོ་གནང་གི་འདུག་ཨ་ཟེར་ནས་ཁོ་རང་གསར་འགོད་པའི་ཕར་ཁོ་ལ་དྲི་བ་དེ་བཏང་གི་འདུག་དེ་བཏང་དུས་སྐབས་ལ་ཁོས་ལན་ག་རེ་བརྒྱབ་ལ་འདི་ཁེལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འཛམ་གླིང་ཞི་བདེའི་དེད་དཔོན་རེད། ཁོང་མི་སུ་འདྲ་ཅིག་ཐུག་པ་ཡིན་ན་ཚང་མ་མཉམ་དུ་ལ་དཔེ་ཁོ་རང་ཨ་ནི་ཅིག་ཞི་བའི་གི་འཛུམ་མདངས་ཀྱི་འཛུམ་མུལ་མུལ་གྱི་ཐོག་ནས་མཇལ་ཁ་གནང་གི་རེད། བཀའ་མོལ་ཡག་པོ་གསུང་གི་རེད། ཚང་མ་ལ་ཨཱཤིར་བཱད་བྱིན་རླབས་སྤྲད་ཀྱི་རེད་ཟེར་བ། དེ་ཙམ་མ་ཡིན་པ་རྒྱ་ནག་ལ་ལྟ་དང་། རྒྱ་མི་གིས་གོང་ས་མཆོག་ལ་འདི་ག་སྡུག་ཅག་ལབ་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་མི་ལ་ཚིག་གཅིག་སྡུག་ཅག་ལབ་ཀྱི་མི་འདུག་ཟེར། ད་ཁོ་རང་གིས་འདི་ལབ་ཀྱི་གདའ། In spite of how the history has turned out to be that, अभी मैं उन चीजों में नहीं जाना चाहता हूँ। तो वो तो एक पीस लविंग आदमी है, मगर जो कंट्रोवर्शियल स्टेटमेंट्स उन्होंने करी है, that has hurt the sentiments of the people of the state and particularly the Tibetan population that we have in Himachal Pradesh. And ཁོས་ལབ་ཀྱི་འདུག་ད་རྒྱ་ནག་ལོ་རྒྱུས་ནང་ང་ཞུ་ཞུ་འགྲོ་གི་མེད། ད་ག་ཡང་མ་བཤད་རག་མ་རག་ཡང་། ཡིན་པ་ཡིན་ནའི་ཀང་ཀ་ན་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེ་ད་སྐྱོན་བརྗོད་ཀྱི་ཚིག་འདི་གིས་ཨ་ནི་ཧི་མ་ཅལ་གྱི་མངའ་སྡེ་མི་ཚང་མ་ལ་ཕོག་ཐུག་ཞེ་པོ་ཕྱིན་ཡོད། དེ་ཙམ་མ་ཡིན་པ་བོད་པ་ཚང་མ་ལ་ཕོག་ཐུག་དེ་ཙམ་མ་ཡིན་པ་ཧི་མ་ཅལ་ནང་ལ་ཡོད་པའི་བོད་པ་དང་ད་ནང་པ་མང་པོ་ཞེ་པོ་ཅིག་ལ་ཡང་ཕོག་ཐུག་འགྲོ་ཡོད་རེད། སོང་ཙང་ད་གང་ལྟར་འདི་སྐད་ཆ་ག་རེ་ལབ་ན་ད་འདི་ང་ཚོ་གི་ག་ལབ་དགོས་རེད། ང་ཚོ་ངོས་ནས་ཀང་ཀ་ན་ལ་སྐྱོན་བརྗོད་བྱེད་དགོས་ཡ་མི་འདུག་ཁོ་རང་ཚོ་བྱས་མོ་རང་ཁ་གཏད་དེ་ཡག་ཐག་ཆོད་བླངས་ཡོང་གི་འདུག་དེ་ཙམ་མ་ཡིན་པ་རྒྱ་གར་གྱི་གསར་ཁང་མང་པོ་ཅིག་ད་ཡུ་ཊུབ་ནང་གསར་ཁང་ཆུང་ཆུང་ཞིག་ཡོད་ནས་ད་འདི་ཚོ་ཚང་མ་ནང་ད་རང་ལབ་ཡོད་ད། ཀང་ཀ་ན་ཡི་སྔོན་མ་གོང་ས་མཆོག་ལ་ཞེ་པོ་སྡུག་ཅག་ལབ་ད་ཡང་མཇལ་ཁ་ཞུ་བ་ལས་དེ་ཁོང་ཚོ་ཚང་མ་ལབ་བསྡད་ཡོད་འདུག་དེ་ང་ཚོ་ལ་ལབ་དགོས་ཡ་སྐོར་གལ་མི་འདུག་ར། ང་ཚོ་གི་ཅིག་ཀང་ཀ་ན་སྡུག་ཅག་ལབ་ནས་ཞེ་པོ་ཁྱད་པར་ཀང་ཀ་ན་ལ་ཁྱད་པར་ཅི་གང་འགྲོ་གི་མ་རེད། སྤྱིར་བཏང་དེང་སང་མོ་རང་གི་གློག་བརྙན་ཚང་མ་ལམ་དུ་མ་ལམ་འགྲོ་བཅས་འགྲོ་གི་མི་འདུག་ར། སྤྱིར་བཏང་ཁྱེད་རང་ཚོ་དེང་སང་སྤྱིར་བཏང་གི་རྒྱ་གར་གྱི་གློག་བརྙན་ཆ་ཚང་དེང་སང་རྐུབ་རྡིབ་པའི་དུས་ཚོད་དེ་རེད། དེང་སང་དུས་ཚོད་ཞུ་དང་། དེང་སང་གི་ད་ཀོ་རོ་ན་དུས་ཚོད་ཀོ་རོ་ན་ཚར་བ་ནས་བཟུང་ད་ལྟ་བར་དུ་རྒྱ་གར་གློག་བརྙན་གསུམ་བཞི་ཞིག་ད་ག་དར་ས་ནི་དེ་ཨོལ་གྱི་ག་དར་ལབ་དེ་ག་དར་2ལབ་དེ་གཅིག་བྱས། ཨ་ནི་ཤ་རུག་ཁཱན་གྱི་ག་རེ་པ་ཐཱན་ལབ་གཅིག་དང་ཇ་ཝཱན་ལབ་དེ་གཉིས་བྱས། ཨ་ནི་ག་རེ་ཨག་ཤེ་ཀུ་མར་གྱི་སུ་རེ་ཝན་ཤི་ལབ་དེ་གསུམ་བྱས། དེ་ནས་ད་གློག་བརྙན་བཞི་བྱས་ལྔ་ཁ་ཤས་ཤིག་མ་གཏོགས་ཆ་ཚང་དེང་སང་རྐུབ་རྡིབ་པའི་འགྲོ་བའི་དུས་ཚོད་ཅིག་རེད་ར། ཁ་སང་ཉེ་ཆར་ཨག་ཤེ་ཀུ་མར་གྱིས་ད་བ་རེ་མི་ཡང་ཆོ་ཊེ་མེ་གློག་བརྙན་སྐད་གྲགས་ཆེན་པོ་ཞིག་ཐོན་པ་རེད། ཚང་མ་རྐུབ་རྡིབ་དུས་ཚོད་ཅིག་རེད། སོང་ཙང་མོ་རང་གི་གློག་བརྙན་འདྲ་བ་ནི་ཚང་མ་རྐུབ་རྡིབ་རྡིབ་པ་རེད། དེང་སང་དེ་འདྲ་ཡིན་དུས་ང་ཚོ་ཞེ་པོ་ཞིག་མོ་ལ་ལབ་དགོས་གལ་ཡོད་མ་རེད། མོ་རང་གི་ཁ་གཏད་ད་ལྟ་དེ་བི་ཀ་ར་མ་དི་ཏྱ་སིང་གིས་ཡག་ཐག་ཆོད་ལབ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ད་ངས་རྣམ་པ་ཚོ་ལ་ཞུ་ཡས་དེ་ག་རེ་ཞུ་དགོས་ལབ་པ་ཡིན་ན། རྣམ་པ་ཚོ་ཧ་གོ་གི་རེད། ད་ག་འདྲས་ཡིན་ན་དགོངས་ཀྱི་ཡོད་ན། ངས་གནས་ཚུལ་དེ་གནས་ཚུལ་རོབ་ཅིག་རྣམ་པ་ཚོ་ཞུས་པ་ཡིན་ན། དེ་འདྲས། ཨ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་ངོ་དེབ་ནང་གཟིགས་མཁན་ཁ་ཤས་ཀྱིས་ད་ལྟ་ཁུ་ནུ་སྤི་ཏི་དེ་འདྲས་གསུངས་པ་ཡིན་ན། ཁུ་ནུ་དང་སྤི་ཏི་དེ་ཚོ་མན་ཌི་གི་ད་ལྟ་སྤྱི་འཐུས་རྐུབ་བཀྱག་གི་ཁོངས་གཏོགས་ལ་འགྲོ་གི་ཡོད་རེད་ཟེར་གྱི་འདུག་ད་དེ་འདྲས་ཡིན་ན་ནི་ཡང་མོ་རང་གོང་ས་མཆོག་ལ་མཇལ་ཁ་ཞུ་ཡས་དེ་ཡང་དེ་འདྲས་ཡིན་སྲིད་པ་ར། དེ་འདྲས་ཡིན་དུས་ད་གང་ལྟར་ང་རང་གི་ཚོད་དཔག་བྱས་པ་ཡིན་ན་གང་ག་ན་ཐོབ་ཀྱི་རེད་བསམ་གྱི་མེད་ར། བི་ཇེ་པི་ཁོ་རང་ཚོ་རྐུབ་བཀྱག་འཕྲོ་བརླག་བཏང་རེད་བསམ་གྱི་ཡོད་ར། འོ་འདི་གི་ད་གནས་ཚུལ་གཅིག་ད་འདི་ཚོ་ཆབ་སྲིད་ཀྱི་གཡོ་ཇུས་ཟེར་ན་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ཁ་ཤས་ཀྱིས་དེ་ལབ་ཀྱི་འདུག་ཨ་ནི་སྐུ་སྒེར་ཡིག་ཚང་གིས་མཇལ་ཁ་གནང་ཤག་ཡག་པོ་རེད་མ་རེད་སྐད་ཆ་མང་པོ་ཞིག་དེ་ཚོ་ང་ཚོ་ཡང་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ར། ག་རེ་བྱས་ནས་ལབ་ཀྱི་ཡོད་ཞུ་བ་ཡིན་ན། དཔེར་ན་ཀང་ཀ་ན་ར་ནོཊ་འདྲ་བ་ཡིན་ན་ཁོ་ད་ལྟའི་དུས་ཚོད་ལ་བི་ཇེ་པི་གཞུང་འཛིན་ཚོགས་པ་གི་སྤྱི་འཐུས་ཀྱི་འོས་མི་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་དེ་ཙམ་མ་ཡིན་པ་མོ་རང་མཉམ་དུ་ལ་ཡ་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་ཇེ་རམ་ఠ་ཀུར་ཅིག་ལབ་ཀྱི་རེད། ཁོང་ཚོའི་དེ་མིང་ལ་ཇེ་རམ་ఠ་ཀུར་ཡིན་པ་ཡིན་ཕལ་ཆེར། ཁོ་མཉམ་དུ་ལ་འགྲོ་གི་འདུག་ཁོ་འདྲ་བོ་ཡིན་ན་ཧི་མ་ཅལ་གྱི་Chief Minister former ལ་དང་ཟུར་པ་རེད། ཟུར་པ་དང་ཁོ་ཡང་བསྐྱར་ཧི་མ་ཅལ་མངའ་སྡེའི་བློན་ཆེན་ཆགས་ཡས་ཀྱི་རེ་བ་ཆེན་པོ་ཡོད་རེད་མི་དེ་ཚོ་ལ། ཨ་ནི་ཧི་མ་ཅལ་གྱི་གཞུང་དེ་ག་དུས་མགོ་རྟིང་སློག་མ་ལ་རྣམ་པ་ཚོ་མགོ་ཚོས་ཀྱི་མ་རེད་ཡོད། ད་ལྟ་རྒྱ་གར་ནང་ལ་དེང་སང་དུས་ཚོད་རྒྱ་གར་ནང་ལ་ཡ་བི་ཇེ་པི་མ་ཡིན་པའི་ཆབ་སྲིད་ཚོགས་པ་ག་འདྲ་ཞིག་ཡིན་པ་ཡིན་ན་ག་དུས་མགོ་རྟིང་སློག་མ་ལ་སུ་གང་ཧ་གོ་མ་རེད། དེ་འདྲའི་དུས་ཚོད་ཆགས་ཡིན་དུས་ང་ཚོ་སྐུ་སྒེར་ཡིག་ཚང་ཡང་ལམ་སང་མཇལ་ཁ་མ་གནང་མ་ཡིན་ན་དྲང་པོ་ཞུ་བ་ཡིན་ན་གནང་བདེ་པོ་ཡོད་མ་རེད་བསམ་གྱི་ཡོད་ར། སོང་ཙང་ང་ནི་འདི་ལ་གལ་ཞུ་ཡས་མེད་ར། ཨ་ནི་ཀང་ཀ་ན་ལ་ཡང་མཇལ་ཁ་གནང་ཤག་གཞན་པ་དེ་ལ་མཇལ་ཁ་གནང་ཤག་གཉིས་ཀ་ལ་མཇལ་ཁ་གནང་དང་དེ་ཐག་པ་ཡག་པོ་འདུག་བསམ་གྱི་འདུག་ར། ཁ་སང་ང་ཚོ་གཉིས་ཀའི་ཕྱོགས་ལ་ང་ཚོ་བི་ཇེ་པི་ཕྱོགས་ལ་ལངས་དགོས་ཡོད་མ། ཀོང་རེས་ཕྱོགས་ལ་ལངས་དགོས་ཡོད་མ། ང་ཚོ་ང་རང་ཚོ་གི་དོན་དག་དེ་སྒྲུབ་དགོས་གོ། དོན་དག་རྡོག་རྡོག་བྱས་ན་བོད་ཀྱི་རྩ་དོན་ལ་སུས་ཕན་གྱི་འདུག་ང་ཚོ་ལ་རོགས་དངུལ་མང་ཤོས་སུས་སྤྲད་ཀྱི་འདུག་གཞིས་ཆགས་ཁག་ལ་རོགས་པ་སུས་བྱེད་ཀྱི་འདུག་ང་ཚོ་འདི་ལྟ་བར་མ་གཏོགས་སུ་ཀང་ཀ་ན་ཐོབ་ན་ཐོབ་སུ་ཐོབ་ན་འདི་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད་ར། ངས་འདི་བསམ་གྱི་ཡོད་མ་གཏོགས་ཡང་ང་ཚོ་ཁ་ཤས་ཀྱིས་ལབ་ཡ་ད་སྐུ་སྒེར་ཡིག་ཚང་མཇལ་ཁ་གནང་རྒྱུ་ཡོད་མ་འདི་ཚོ་མ་གནང་བ་ཡིན་ན་ཡང་ཅག་སེང་པོ་ཡོད་རེད། ད་ཚོ་ར་དབུས་གཞུང་དེ་བི་ཇེ་པི་ར་ད་ལྟའི་ཆ་ལ་དྲང་པོ་ཞུས་པ་ཡིན་ན་དེ་འདྲའི་གི་ཐོག་ནས་ཡང་ང་ཚོ་དབུས་གཞུང་ལ་ཕོག་ཐུག་བཏང་པ་ཡིན་ན་ཡང་ང་ཚོ་ཡག་པོ་ཡོང་གི་མ་རེད་ར། ཡང་ས་གནས་ལ་ཀོང་རེས་གཞུང་ཡིན་དུས་ཀོང་རེས་ལ་ཕོག་ཐུག་བཏང་པ་ཡིན་ན་ཡག་པོ་ཡོང་གི་མ་རེད། དེ་འདྲ་ཡིན་དུས་གཉིས་ཀ་མཉམ་དུ་འབྲེལ་བ་ཡག་པོ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེ་ནི། རྒྱལ་བ་རིན་པོ་ཆེ་འཛམ་གླིང་ཞི་བདེའི་དེད་དཔོན་རེད། ང་ཚོ་ནམ་རྒྱུན་ཡིན་གསུང་གི་ཡོད་ར། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཚང་མ་ལ་དར་བསྡད་ཡོད་ར། ང་ཚོ་ཡང་ནམ་རྒྱུན་ལབ་ཀྱི་ཡོད་ར། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཚང་མ་ལ་དར་བསྡད་ཡོད་ན་འཛམ་བུ་གླིང་ཚང་མ་ལ་མཇལ་ཁ་གནང་བ་ལ་ཁོ་གནད་འགག་གང་ཡང་མི་འདུག་བ། ཡིན་ནའི་ད་གནད་འགག་ག་རེ་ཡོད་ཟེར་ན་ང་ཚོ་ལས་བྱེད་ཚོས་ཀྱི་ངོས་ནས་སྐད་ཆ་གོ་ཡ་བྱས་ན་བོད་པ་ཚོ་ལ་སྡང་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་གནས་ཚུལ་འདི་འདྲ་གོ་བསྡད་ཀྱི་འདུག་ར། དེ་ཚོ་ཡིན་ན་ནི་སེམས་པ་སྐྱོ་བོ་འགྲོ་བྱུང་ར། དེ་རྩ་བའི་དེང་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐྱབས་སུ་མཆི། ད་ཕྱི་ལོགས་ལ་ཕེབས་ཀྱི་མི་འདུག་རྡ་རམ་ས་ལ་ལ་མི་མང་ལ་མཇལ་ཁ་མང་པོ་གནང་གི་འདུག་དཔེ་མི་སྲིད་ཡག་པོ་རེད་ར། ད་མང་ཚོགས་ཚོ་བསོད་ནམས་ཡིན་ན་ཡིན་ད་ཁ་ཤས་ཀྱིས་རང་བོད་པ་ཚོ་མཇལ་ཁ་ཞུ་གི་རེད་འདུག་ཡར་འཐེན་མར་འཐེན་ཕར་འབུད་རྒྱག་ཞེ་པོ་བྱེད་ཀྱི་འདུག་ཨིན་ཇི་འཛམ་བུ་གླིང་གཞན་པ་མི་ལ་བྱེད་ཀྱི་མི་འདུག་གསུང་གི། དེ་འདྲ་ཡིན་ན་ནི་ཡང་དྲང་པོ་ཞུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། སོ་སོའི་མི་འདི་ད་ཨང་ཀི་དང་པོ་བཞག་མ་ཐུབ་ན་འདྲ་མཉམ་ད་བྱེད་དགོས་རེད་འགྲོ་བསམ་གྱི། ད་ངས་འདི་ཀང་ཀ་ན་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་གསལ་བཤད་འདྲ་བོ་དེ་དེ་འདྲས་ཡིན། ད་འདི་གཙོ་བོ་ཀང་ཀ་ན་མོ་རང་གི་ཆབ་སྲིད་ཀྱི་གཡོ་ཇུས་རང་རེད་མ་གཏོགས་ཀང་ཀ་ན་གི་སེམས་གཏིང་ནས་གོང་ས་མཆོག་ལ་དད་པ་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ཁ་སང་ཁེ་ཉིན་ཀ་ཀང་ཀ་ན་གི་ད་ལྟ་རྡ་རམ་ས་ལ་ཡིན་ན་མན་ཌི་ཅིག་ལ་སྐད་ཆ་བཤད་རྒྱུ་ཀི་ལིབ་ཆུང་ཆུང་ཞིག་ཡིན། ཁ་སང་ང་ལ་མི་ཁ་ཤས་ཤིག་བཏང་། དེ་ན་ག་ལ་ཡོད་ལབ་ན། ནང་པ་དེ་ཧིན་དུ་ཡི་ཁོངས་གཏོགས་རེད་ཟེར། ད་ང་ཚོ་ནང་པ་ཧིན་དུ་ཁོངས་གཏོགས་རྩ་བ་ཉིད་ནས་མ་རེད། ད་ཧིན་དུ་ལས་གྱེས་པ་ཟེར་ན་ཧིན་དུ་ནས་མར་དུས་ཡོང་བསྡད་པ་དེ་འདྲས་རེད་ལབ་ན་འགྲིག་གི་ཡོད་རེད། ང་ཚོ་ནང་པ་མ་བྱུང་སྔོན་ལ་འཛམ་བུ་གླིང་འདི་ཧིན་དུ་ཡོད་རེད་ར། ཧིན་དུ་ཡིན་དུས་དེ་ནས་མར་གྱེས་པ་དེ་འདྲས་ད་ག་ལབ་དགོས་རེད། ཨ་ནི་དེ་འདྲས་ད་རེད་ལབ་ན་འགྲིག་གི་ཡོད་རེད་མ་གཏོགས་ང་ཚོ་ཧིན་དུ་ཁོངས་གཏོགས་རྩ་བ་ཉིད་ནས་མ་རེད་ར། དེ་འདྲས་ཡིན་དུས་ཀང་ཀ་ན་ཁ་སང་དེ་འདྲས་བཤད་ནས་འགྲོ་བསྡད་ཀྱི་འདུག་དེ་ཚོ་ག་རེ་བྱས་ནས་བཤད་དགོས་ལབ་ན་ཁོང་ཚོ་གཙོ་བོ་ཧིན་དུ་ཚོ་སེམས་པ་དགའ་ཡ་ཆེད་དུ་བཤད་ཀྱི་ཡོད་རེད། ད་གང་ལྟར་ཧིན་དུ་ནང་ལ་ཁ་ཤས་འདུག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ཧིན་དུ་ནས་བྱུང་རེད། འཛམ་བུ་གླིང་ནང་གང་མ་བྱུང་སྔོན་ལ་ཧིན་དུ་ཡོད་རེད། ཚང་མ་ཧིན་དུ་ཡི་དགེ་ཕྲུག་ལ་ཁ་ཤས་ཧིན་དུ་དགའ་འགྲོ་མཁན་དེ་འདྲས་འདུག་དངོས་གནས་བྱས་ན་དགའ་དགོས་ཡ་གལ་ཡོད་མ་རེད་བ། ལོ་རྒྱུས་ལོ་རྒྱུས་རེད་ཁོ། སྔོན་མ་དུས་ཚོད་ཅིག་ལ་ང་ཚོ་མཁས་དབང་ཚང་མ་གཅིག་གཅིག་ལ་དཔེ་ལྟ་རྒྱུ་འདྲ་བོ་རེད་དོ། ང་ཚོ་བོད་པའི་མཁས་དབང་ཡིན་ནམ། ཁྱེད་རང་ཚོ་གདན་ས་ཁག་ཡིག་ཆ་ལྟ་དང་མང་ཆེ་གཅིག་ནས་གཅིག་མ་འདྲ་བོ་འདྲ་བོ་བཤད་ཡོང་གི་རེད། འགྲེལ་བཤད་རྒྱག་དུས་ཡ། མཐའ་མ་མཐའ་མ་སླེབས་དུས་ག་ལ་སོ་སོ་ག་དེ་ག་ཏིས་ཅིག་བཟོ་ལྟ་མ་འདྲ་བཟོས་བྱས་འདི་མ་དཔེ་ཆ་བཟོས་མ་བཀྲམ་ཡོང་གི་འདུག་ དེ་ཚོ་གཞས་གཏོང་མཁན་གཞས་མ་མང་ཆེ་དེ་འདྲ་རེད་དོ། ཚང་མ་འདྲ་བོ་འདྲ་བོ་རེད། ཏིས་ཏིས་ཏིས་མི་འདྲ་མི་འདྲ་འཁྲབ་སྟངས་ལག་པ་རྐང་པ་ཡོད་དེ་མང་ཆེ་འདྲ་བོ་འདྲ་བོ། ཏིས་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 ཁྱད་པར་བཟོས་ཡོང་གི་འདུག་མོ་ཊ་ཡིན་ན་ད་ག་རང་རེད་དོ། མོ་ཊ་མང་ཆེ་བཟོ་ལྟ་འདྲ་བོ་འདྲ་བོ་རེད་དོ། དེ་སྒང་ལ་ཏིས་མཐུན་རྐྱེན་ཏིས་མི་འདྲ་མི་འདྲ་མ་དེ་སྒང་ལ་པེ་ཤག་སྤར་ཡོང་གི་འདུག་དེ་འདྲ་ཡིན་དུས་ད་ཁོ་གཉིས་གནས་སྟངས་དེ་འདྲ་བྱེད། ད་དེ་དང་མཉམ་དུ་ལ་ངས་ག་རེ་ཞུ་དགོས་བསམ་སོང་ཞུས་པ་ཡིན་ན། ད་འདི་རྒྱ་གར་གྱི་ད་ཆབ་སྲིད་ཀྱི་གཡོ་ཇུས་འཁྲབ་སྟངས་བྱེད། ད་དེ་མཉམ་དུ་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཁ་སང་འདི་བར་ལ་ད་ལ་ཡང་ཆབ་སྲིད་གཡོ་ཇུས་ཅིག་འགྲོ་བསྡད་བཞིན་ཡོད། འདི་ག་རེ་ལབ་ན་ང་ཚོ་ད་ལྟ་དབུ་མའི་ལམ་མི་མང་ལས་འགུལ་ཁང་ལབ་ན་ག་རེ་རྒྱལ་སྤྱིའི་དབུ་མའི་ལམ། ད་ཁོ་གཉིས་ཁ་ཁ་ཡིན་ན་མིན་ན་མི་ཤེས། ད་རྒྱལ་སྤྱིའི་དབུ་མའི་ལམ་ཡིན་ཟེར། Global Middle Way ལབ་བྲིས་ཤག་ར། Global Middle Way ཕལ་ཆེར་རྒྱལ་སྤྱིའི་དབུ་མའི་ལམ་ལབ་དགོས་རེད་བ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ག་རེ་མི་མང་ལས་འགུལ་ཁང་ལབ་ཡོད་ན། འདི་བྲིས་དང་Global Middle Way ལབ་ན་རྒྱལ་སྤྱིའི་དབུ་མའི་ལམ་ལབ་དགོས་རེད། འདི་ལ་གོ་ཡ་ཡོད་མ་རེད་བ། རྒྱལ་སྤྱིའི་དབུ་མའི་ལམ་ལ་ཚོགས་པ་དེ་གིས་ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་ཚོ་ཟབ་སྦྱོང་དང་ད་དེ་འདྲའི་སྤྲད་ག་འགྲོ་གི་འདུག་ད་ཚོ་སོ་སོ་འདོད་པ་རེད་ལ། སྤྱི་ཚོགས་གཅིག་ནང་ལ་ཡ་མང་གཙོ་སྤྱི་ཚོགས་གཅིག་ནང་ལ་ཆབ་སྲིད་ཚོགས་པ་མང་པོ་དགོས་ཀྱི་ཡོད་རེད་ལ། ཆབ་སྲིད་ཚོགས་པ་སོ་སོ་སྤྱི་ཚོགས་དེ་ནང་ལ་ཡ་སྲ་བརྟན་ཡོང་ཡ་དང་ཚོགས་མི་མང་པོ་ཡོང་ཡའི་དོན་དག་ལ་སོ་སོ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ལས་ཁུངས་ཅིག་བཙུགས་དེ་ནང་མི་ཁ་ཤས་བསྡད་ནས་ཚོགས་པ་སྲ་བརྟན་ཆགས་ཡ་གང་ཡང་ཡོད་མ་རེད། ཚོགས་མི་མང་འགྲོ་ཡ་ཡོད་མ་རེད། ཚོགས་པ་སྲ་བརྟན་དང་ཚོགས་མི་མང་འགྲོ་དགོས་ཀྱི་ཡོད་ན། ཚོགས་པ་བཙུགས་ལས་ཁུངས་དགོས་རེད། མི་དགོས་རེད། མི་གྲངས་ཀ་སྤར་དགོས་ཀྱི་རེད། མི་གྲངས་ཀ་སྤར་ཡ་ལ་མང་ཚོགས་ཀྱི་ལ་ཐང་ལ་ཐོན་བྱས་གོ་རྟོགས་སྤེལ་ག་རེ་ཡིན་ད་ག་ནི་མི་གི་མདུན་ལ་ཡ་ཅིག་བྱེད་དགོས་ཀྱི་རེད། ཨེག་ཊི་བི་ཊི་ཅིག་གཡོ་འགུལ་ཅིག་ཐེབས་དགོས་ཀྱི་རེད། གཡོ་འགུལ་བྱེད་དགོས། དེ་འདྲ་ཡིན་དུས་དེང་སང་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་པ་ལབ་ཡ་དེ་ད་བོད་པའི་སྤྱི་ཚོགས་ག་བ་ག་ས་ལ་ཁོ་རང་ཚོ་ཕེབས་བྱས་ད་ཁོ་རང་ཚོ་དགེ་བཤེས་ལགས་ཞིག་འདུག་དགེ་བཤེས་ག་རེ་བློ་བཟང་ཆོས་འཕེལ་ཡིན་ན་ཐུབ་བསྟན་ཆོས་འཕེལ་ཡིན་ན་ག་ཅིག་ཅིག་འདུག་ཁོ་རང་དགེ་བཤེས་ལགས་འདུག་དགེ་བཤེས་ལགས་མཉམ་དུ་བུ་མོ་ཅིག་འདུག་བུ་མོ་མིང་ངས་ཤེས་ཀྱི་མེད། ཁ་སང་ཉིན་མོ་རང་དབུ་མའི་ལམ་གྱི་དྲུང་ཆེ་ཡིན་ཅིག་ལ་བོད་ལ་འགྲོ་རྒྱ་མི་ཡི་ག་རེ་མོ་ལ་སྐད་ཤེས་ཀྱི་མི་འདུག་ཅིག་ལབ་མཁན་བུ་མོ་ཞིག་འདུག་འོ་འདི་རེད་ར། དེ་འདྲ་ཡིན་དུས་ཁོ་ཚོ་འགྲོ་བསྡད་ཤག་ར། ད་འགྲོ་བ་དེ་ང་དགག་པ་གི་ངས་ད་ག་རེ་ཕྱིན་འདི་རྣམ་པ་ཚོ་ལ་བཤད་དགོས་ལབ་པ་ཡིན་ན། ཁོ་ཚོ་ཁ་སང་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སློབ་གྲྭ་སེ་ར་བྱེས་འབྲིང་རིམ་སློབ་གྲྭ་ནང་ལ་ཕྱིན་ཤག་ཁོ་ཚོ། ད་ཕྱིན་པ་དེ་འགྲིག་མ་འགྲིག་ང་གས་ཞུ་ཡ་མེད། ག་སེ་ར་བྱེས་སློབ་གྲྭ་ཐག་ཆོད་ཀྱི་རེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་ཚོགས་པ་ཚོ་དགོན་པའི་ནང་གཏམ་བཤད་བྱེད་ག་གཞུང་འབྲེལ་གྱི་གཞུང་གི་ངོས་ལེན་མེད་པའི་ཆབ་སྲིད་ཚོགས་པ་ཟེར་གྱི་ཡོད་དེ་ལ། དཔེར་ན་བོད་གཞུང་གི་ངོས་ལེན་ཡོད་པའི་ཚོགས་པ་བརྒྱད་ཅིག་ཡོད། དེ་ནང་ལ་དབུ་མའི་ལམ་ལ་ཚོགས་པ་དེ་ཡོད་མ་རེད། གཞུང་གི་ངོས་ལེན་མེད་པའི་ཚོགས་པ་ཅིག་སོ་སོ་དགོན་པ་ནང་ལ་གཏམ་བཤད་བྱེད་ག་ཡོང་བཅུག་དང་མ་བཅུག་ཟེར་ཏེ་དགོན་པའི་གི་ལས་སྣེ་ཁོ་རང་ཚོ་དགོངས་པ་བཞེས་ཡ་དེ་ང་ཚོ་ཁས་ལེན་ཡ་ཁས་མེད་ར། ངས་ག་རེ་བཤད་དགོས་ལབ་པ་ཡིན་ན་ངས་འདི་ན་དོན་ཚན་གཉིས་བཤད་པ། གཅིག་དེ་ག་རེ་ལབ་པ་ཡིན་ན། འདིའི་ནང་ལ་སྐད་བཤད་ག་འགྲོ་བའི་སྐབས་སུ་ད་ང་རང་ཚོ་སྦེ་ལ་ཀུ་པེ་གི་ད་སྤྱི་འཐུས་ཟུར་པ་ད་གྲོངས་ཚར་རེད། ཁོ་ཉི་མ་ཕྱུག་དུས་ཚོད་ཅིག་ལ་ཁོ་རང་མི་ཕྱུག་པོ་རེད། པད་མ་ཚེ་དབང་ལགས། པད་མ་ཚེ་དབང་ལགས་ཀྱི་བུ་མོ་ལྷག་པ་མཚམས་གཅོད་ཟེར་མཁན་བུ་མོ་ཞིག་ཡོད་རེད། ད་དེ་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ད་ནང་ངོ་ལོག་ཤོག་ཁག་ཧུར་བརྩོན་གྲས་ཀྱི་བུ་མོ་ཞིག་ད་བུ་མོ་ལབ་ན་ཨ་ཅག་ད་ག་འདྲ་ཨན་ཊི་ལབ། དེང་སང་དེ་ཚོ་ཨན་ཊི་ཅིག་ལབ་ཀྱི་འདུག་ཨ་ཅག་ཨ་ཅག་ལབ་ན་འགྲིག་གི་ཡོད་རེད། ང་ལས་ལོ་རྒན་པ་ང་ཡང་ཨང་ཀལ་ཆགས་འདུག་པས། ད་ཨང་ཀལ་རྒན་པ་གྲས་ཚུར་རུ་ཚུར་རུ་བྱེད་ཀྱི་ཡོད། འོ་ད་དེ་བས་ཡིན་པར་ད་ག་འདྲ་མ་འདུག་འོ་འདི་ཨ་ཅག་འདི་ཕ་གི་ནང་སླེབས་ཏེ་ད་སེར་བྱེས་འབྲིང་རིམ་སློབ་གྲྭ་ནང་འགྲོ། ཁོང་ཚོ་ངོས་ནས་པར་རྒྱབ་དེ་འདྲ་ཞེ་པོ་བྱེད་ཤེས་རོགས། དེ་ཚོ་ང་ཏིས་མཐོང་ར་ང་ཧང་འགྲོ་བསམ་སོང་། ད་ཀ་ང་ན་ལ་ཁག་མི་འདུག་བསམ་སོང་ར། ཀ་ང་ན་འདྲ་བོ་ཡིན་ན་དྲང་པོ་བཤད་ན་ད་རྒྱ་གར་གྱི་BJP གཞུང་། BJP གི་ཚོགས་པ་དེ་ལ་ད་ལྟ་ཁོང་ཚོ་ད་ལྟ་ཡོང་རྒྱུ་གི་འོས་བསྡུ་ནང་ལ་ཁོང་ཚོ་ཐོབ་ཀྱི་ཡིན་ཟེར་ཁོང་ཚོ་ཞེ་པོ་ལབ་ཀྱི་ཡོད་རེད་ད། 400་སྤར་ན་ཁོང་ཚོ་འོས་ཤོག་རྐུབ་བཀྱག་400་ཐོབ་ཀྱི་ཡིན་ལབ་ཀྱི་ཡོད་རེད་ད། ཧམ་པ་ར། BJP འགྲོ་བའི་ཧམ་པ་ཟེར་ད་ག་ལབ་ཀྱི་ཡོད་རེད། ཐོབ་མཁན་ཅིག་གིས་ད་གང་རྒྱ་ཆེ་ཆེ་ཐོབ་ན་ཡག་གི་རེད། ཁོང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་ན་ཨབ་ཀི་བར་400་སྤར་ལབ་ཀྱི་འདུག་ཁོ་ཚོ་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། རྒྱ་གར་སྤྱིར་བཏང་རྒྱ་གར་གྱི་དབུས་གཞུང་ལ་གཞུང་བཙུགས་ཡས་ལ་རྐུབ་བཀྱག་400་དགོས་མ་རེད། 300་ཡང་དགོས་མ་རེད། 275་ཡིན་ན་ཅིག་ཡོད་ན་གཞུང་བཙུགས་ཆོག་གོ་ཐོབ་གོ་རེད། ད་BJP ག་ལབ་ཡོད་ལབ་ན་ང་ཚོ་400་ཐོབ་ཀྱི་ཡིན་ཟེར་གོ་རེད། ད་ཐོབ་ཀྱི་ཡིན་ལབ་གོ་རེད་ཡ། ཁོ་ཚོ་འབོད་སྒྲ་འདི་དྲངས་འགྲོ་གོ་རེད། ཨབ་ཀི་བར་400་སྤར་འདི་འབོད་སྒྲ་དྲངས་འགྲོ་བསྡད་གོ་རེད་ད། ད་ཁོ་ཚོས་ག་ལབ། BJP ག་ལབ་ཡོད་ཟེར་ང་ཚོ་400་དགོས་ཀྱི་ཡོད། 400་ག་ཅིག་དགོས་ལབ་དུས་ག་ལ་ནི་ད་མི་ཚོ་ཕྱོགས་འགལ་ཚོགས་པས་ག་ལབ་ཡོད་ལབ་ན་BJP་400་དགོས་ལབ་དེ། ཧམ་པ་ཆེ་དྲགས་པོ་རེད། ཁོང་ཚོས་400་བཟོ་ཡས་དེ་རྒྱ་གར་རྩ་ཁྲིམས་འགྱུར་བ་བཏང་ཡས་ཆེད་དུ་ལབ་ཀྱི་ཡོད་རེད། ད་ཁོང་ཚོ་སྐྱོན་འཛུགས་བྱེད་ཀྱི་ཡོད་རེད་ཡ། དེ་འདྲ་བྱས་ད་ཁོང་ཚོ་ད་དེ་འདྲ་དམིགས་ཡུལ་ཡོད་རེད་ད། ཆབ་སྲིད་རྐུབ་བཀྱག་རག་ན་པེ་ཤག་གླ་ཆ་ད་གླ་ཆ་ད་མཐུན་རྐྱེན་ད་པེ་ཤག་མང་པོ་ཞེ་པོ་ཅིག་ཟ་ཡ་ཡོད་རེད་བ། དེ་འདྲ་ད་ང་ཚོ་འདྲ་བ་ཡིན་ན་ཁྱེད་ནས་ཁྱད་མེད་རེད་བ། ཡིན་པ་ཡིན་ན་ཡང་ད་ད་ལྟ་པད་མ་ཚེ་དབང་གྲོངས་འགྲོ་མཁན་དེ་ཁོ་རང་གི་བུ་མོ་ལྷག་པ་མཚམས་གཅོད་འདྲ་བ་ཡིན་ན་སྐད་ཆ་དྲང་པོ་ཞུས་པ་ཡིན་ན། སྤྱི་ཚོགས་དྲ་རྒྱ་ནང་ལ་ཁ་མ་བཏང་ན་ད་ག་རང་ཁ་བཏང་ཚེ། དགེ་འདུན་པ་ལ་ཁ་བཏང་འགྲོ་མཁན་མི་ཞིག་རེད་དེ། ཨ་སྐྱེ་དམན་དེ། སྔོན་མ་འོས་བསྡུ་སྐབས་སུ་ཡ། ད་ལྟ་སྤེན་པ་ཚེ་རིང་གི་དྲ་རྒྱ་ཐོག་ནས་དེ་ནས་གཏམ་བཤད་བྱེད་པའི་སྐབས་སུ་ཁྱེད་རང་ཚོ་འོས་བསྡུ་འགྲོ་ཡོད་ག་ལབ་ཀྱི་འདུག་གདན་ས་སྐུ་ཞབས་ཚོ་འོས་ཤོག་ཡག་པོ་བླུགས་ཤོག་ཨ། ས་གང་ལྟར་མ་ལྟར་ཁམས་པ་ལ་ཞེན་ཁོག་བྱེད་ཀྱི་འདུག་མེད་ལབ་ཡོད་རེད། ད་ནམ་རྒྱུན་དྲ་རྒྱ་ནང་དུ་རྟག་པར་ཆོས་བརྒྱུད་སྤྱི་འཐུས་རྟག་པར་ཁ་སང་དེ་སྦེ་ལ་ཀུ་པེ་ལ། བློ་བཟང་ཕན་བདེ་ལགས་དང་ཨ་ཀྲུག་ཚེ་བརྟན་ལགས་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་སྐབས་ལ། མོ་སྤོ་ལགས་མོ་ལ་རྐུབ་བཀྱག་གཡུག་བྱས་ཏེ་འགན་འཁྱེར་མཁན་གཙོ་བོ་ཞིག་མོ་རང་རེད་དོ། འདི་ཝ་ཙབ་ནས་སྐད་བཤད་ཀྱི་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་ཀྱི་འདུག་ར། ཁ་གདངས་ཚེ་ད་གྲྭ་བ་ལ་ཁ་གདངས་འགྲོ་མཁན་མི་ཅིག་རེད། ད་འདི་ཁ་སང་སེ་ར་བྱེས་མཁས་སྙན་གྲྭ་ཚང་སློབ་གྲྭ་ནང་གྲྭ་བ་དེ་འདི་པར་རྒྱབ་ཞེ་པོ་ཅིག་འགྲོ་བསྡད་འདུག་ངས་པར་འདི་རྣམ་པ་ཚོ་ལ་བསྟན་དགོས་ར། པར་དེ་འདི་རེད་རྣམ་པ་ཚོ་ད། ད་ང་ད་འོད་ཀྱི་ནས་འོ་ཁྱེད་རང་ཚོ་མཐོང་གི་ཡོད་ཀྱི་རེད། ད་འདི་ན་པར་འདི་ན་གཟིགས་པ་ཡིན་རྣམ་པ་ཚོ་ད། མོ་རང་བསྡད་འདུག་དེ་ཟུར་དེ་ད་ངས་སྔོན་པོ་རེ་བྲིས་ཤག་ད་འདི་མོ་རང་རེད་ར། དེ་སྔོན་པོ་བྲིས་ཡོད་དེ་མོ་རང་རེད། ཨ་ནི་དེ་སེ་ར་བྱེས་ཀྱི་སློབ་གྲྭའི་འགན་འཛིན་འདན་མ་ཁམས་ཚན་དགེ་བཤེས་དེ་འདུག་ད་གང་ལྟར་ད་ལྟ་དེ་ཚུར་ཕྱོགས་ལ་གཅིག་ད་དེ་མི་ནག་པོ་ཞིག་རིན་རྡོར་ལས་དེ་ཁོ་རང་ཉི་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཅིག་རེད། ད་ཁྱད་པར་མི་འདུག་རྒྱབ་སྐྱོར་སུས་བྱེད་ན་ཡིན་ནའི། དྲ་རྒྱའི་ནང་ལ་ནམ་རྒྱུན་ཁ་གདངས་ཚད་ལ་དགེ་འདུན་པ་ལ་ཁ་བཏང་སྐུར་བ་འདེབས་བྱས་བཤད་མ་འདི་བཤད་འགྲོ་མཁན་མི་ཅིག་རེད། ཨ་ཅག་དེ་བུ་མོ་ཨ་ཅག་དེ། ད་ཁ་སང་སེ་ར་བྱེས་ཀྱི་སློབ་གྲྭ་ནང་ལ་ནི་དབུ་མའི་ལམ་གྱི་གཏམ་བཤད་དེ་དེ་ཉིད་དུ་བང་སྒྲིག་འཇོག་བྱས་ཁ་བཏགས་གྱོན་བསྡད་བསྡད་འདུག་དེ་ཚོ་ཧ་འགྲོ་སང་ཟེར་ར། ད་དངོས་གནས་སུམ་རྒྱ་གར་ནང་ལ་ཆབ་སྲིད་ཡུལ་བཙན་བྱོལ་སྤྱི་ཚོགས་ནང་ལ་ད་དེ་འདྲ་ང་ཚོ་འདྲ་ན་ངོ་ཚ། ང་འདྲ་ན་ངོ་ཚ་ས་རེད། སྐད་ཆ་དྲང་པོ་བཤད་ན་ར། ངས་ཉིན་མཚན་མེད་པར་རྒྱ་གར་ནང་ལ་ད་པ་ནི་པི་པི་གི་ལྐོག་ཟ་ཡ་ལ་ཡོད་ད་ཆུ་བཏུང་བཏུང་བཏུང་ནས་ཁ་ཆུ་བཏུང་བཏུང་གི་ཁ་བཏང་ཡ་ཞུ་བ། དེ་འདྲའི་བྱེད་མཁན་ཅིག་པར་མཐོང་གི་མི་འདུག་ཟེར། པར་རྣམ་པ་ཚོ་མ་མཐོང་པ་ཡིན་ན་ངའི་ངོ་དེབ་སྒང་ལ་བཞག་ཡོད་ལ། རྣམ་པ་ཚོ་ངའི་ངོ་དེབ་སྒང་ལ་ཁ་སང་ཁེ་ཉིན་དེ་བ་ཅིག་ངའི་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོ་གཟིགས་དེ་ནས་པར་ཡོད་རེད་ལ། འོ་འདི་འདྲའི་གི་ཅིག་གནས་ཚུལ་ཅིག་མཐོང་སོང་། ད་ང་ཏོག་ཙམ་བསམ་སོང་། ད་མི་དེ་ཚོ་དངོས་གནས་སུམ་ནམ་རྒྱུན་ལབ་ཀྱི་འདུག་ལྕགས་སྡོང་ལྕགས་སྡོང་ལབ་ཡ་ཞིག་འདུག་ཆབ་སྲིད་པ་ཡིན་ན་ཨང་ཀི་དང་པོ་དེ་ལྕགས་སྡོང་དགོས་རེད་ཟེར། ལྕགས་ཀྱི་འགྲམ་པ་དང་ད་མི་རྒྱུད་གསར་པ་ལ་ལྕགས་ཀྱི་འགྲམ་པ་དགོས་ཟེར་ཅིག་དང་ཆབ་སྲིད་འཁྲབ་པ་ལ་ལྕགས་ཀྱི་གདོང་པ་དགོས་ཟེར་ཞིག་འདུག་ད་ལྟ་དངོས་གནས་རེད་ཅེས་བསམ་སོང་ལ། འོ་འདི་གི་རྣམ་པ་ཚོ་ལ་ངས་ཅིག་ཞུས་ན། ད་འདི་ཚད་གི་ཡོད་མ་རེད། ད་དབུ་མའི་ལམ་མི་མང་དབུ་མའི་ལམ་ཚོགས་པ་དེ་ག་རེ་བྱེད་དེ་ཚད་གི་ཡོད་མ་རེད་རྣམ་པ་ཚོ། ད་ངས་པར་དེ་རྣམ་པ་ཚོ་ཉི་མ་དེ་གི་འོད་ཀྱི་རྣམ་པ་ཚོ་ཡག་པོ་མཐོང་གི་ཡོད་ས་མ་རེད་ཡ། དེའི་པར་བྱས་ད་དེ་ད་གྲྭ་བ་མཉམ་དུ་ལ་ད་དགེ་འདུན་པ་ཚང་མ་མཉམ་དགེ་འདུན་པ་ཚོ་རྒྱབ་ལོགས་ལ་ད་དེ་པར་དེ་གཅིག་བྱས། ད་དེ་ག་རེ་བྱེད་དགོས་ལབ་ན། ད་ཁོང་ཚོ་དབུ་མའི་ལམ་གྱི་ཚོགས་པ་དེ་གི་རྣམ་པ་ཚོ་ལ་ངས་དེ་ཅིག་རྣམ་པ་ཚོ་དེ་ཅིག་བསྟན་དགོས། ད་འདི་ལ་ཡ་མཚན་ཡ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ཡ་མཚན་ཡ་ཅིག་ལབ་པ་ར་ཧང་སང་ང་ཅིག་ག་རེ་ཡོད་ལབ་ན། GLO ཁོ་ཚོ་ཁ་སང་ནས་ཁ་སང་Global GLOBAL Global Middle Way ར། Global Middle Way ལས་དེ་ཁོ་ཚོས་ཀྱི་དེ། རྣམ་པ་འདི་ཁོ་ཚོའི་གི་ངོ་དེབ་རེད་ཡ། རྗེས་ལ་ཁྱེད་རང་ཚོ་གཟིགས་དང་། ངའི་ཁ་ལ་ཉན་དགོས་མ་རེད། ཅི་བརྟག་དཔྱད་འདི་ནང་ལ་ཕེབས་དང་ར། འདི་ནང་ལ་ཕེབས་པ་ཡིན་པ་ཡིན་ན་རྣམ་པ་ཚོ་ག་རེ་ཡོད་ཟེར་ན། ཁོ་རང་ཚོ་ས་ཆ་ག་བ་ག་བ་ལ་ཕེབས་ཡོད་ཚང་མ་གི་པར་བཞག་ཡོད་རེད་ད། ཡིན་ན་ག་རེ་བཞག་ཡོད་མ་རེད། ད་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སློབ་གྲྭ། སེར་བྱེས་འབྲིང་རིམ་སློབ་གྲྭ་ལ་ཁོ་རང་ཚོ་ཕྱིན་པའི་གཏམ་བཤད་གནང་བའི་པར་འདི་འདི་གང་ཐོག་མཁན་ཡོད་མ་རེད་ད། འདི་ག་རེ་བྱས་ནས་བཞག་ཡོད་མ་རེད་ཟེར་ན། ད་དྲི་བ་འོ་འདི་རེད། རྣམ་པ་ཚོ་མཁྱེན་གྱི་ད། འདི་ངས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ལབ། འདི་ངས་སེ་ར་བྱེས་ཀྱི་སློབ་གྲྭའི་ལས་བྱེད་ཚོ་ཡི་རྣམ་པ་ཚོ་ཡིས་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་སེ་ར་བྱེས་མཁས་སྙན་གྲྭ་ཚང་ཚིག་གཅིག་ཞུས་མེད་ད། ངས་ཀྱི་ང་རང་གི་ད་རྩ་བ་བཙུགས་ས་འགྲོ་སེར་བྱེས་མཁས་སྙན་གྲྭ་ཚང་རེད། ད་ལྟ་ང་རང་སྐད་ཆ་བཤད་དེ་ཀླད་པ་ཏིས་ཡོད་པ་དེ་སེར་བྱེས་མཁས་སྙན་གྲྭ་ཚང་གི་ཐུགས་རྗེ་བཀའ་དྲིན་དང་། སེར་བྱེས་མཁས་སྙན་གྲྭ་ཚང་ང་རང་ཁམས་ཚན་ང་རང་དཔེ་ཁྲིད་རྒན་ད་ང་རང་གི་འཛིན་གྲྭ་གཅིག་པ་ཐོ་དེ་གཅིག་པ་ཁོང་ཚོ་ཐུགས་རྗེ་བཀའ་དྲིན་རེད་ར། དེ་འདྲས་ཡིན་དུས་ང་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་ཞུ་ཡས་མེད། སློབ་གྲྭ་ལ་གལ་ཞུས་ན་སློབ་གྲྭ་ཚོ་མཁྱེན་དགོས་ཡས་དེ་ག་རེ་འདུག་ལབ་ན། ཁྱེད་རང་ཚོས་ཀྱི་དུས་ཚོད་བཏང་བྱས་ཁོང་ཚོ་ལ་སྐད་ཆ་བཤད་གོ་སྐབས་སྡིངས་ཆ་འདི་ག་སྤྲད་རེད། དེ་ཡིན་པ་ཡིན་ན་ཁོང་ཚོས་ཀྱི་བྱེད་སྟངས་ལྟ་བ་ཡིན་ན་ཁྱེད་རང་ཚོ་རྩ་ལ་སླེབས་པའི་ཁོང་ཚོས་ཀྱི་པར་དེ་ཁོང་ཚོས་ཀྱི་ངོ་དེབ་སྒང་ལ་རྩ་བ་ཉིད་བཞག་ཡོད་མ་རེད་ད། རེད་བ། ད་ཁོང་ཚོའི་ངོ་དེབ་སྒང་ལ་ག་རེ་བཞག་ཡོད་ལབ་པ་ཡིན་ན། དཔེར་ན་ཉི་མ་གཉིས་གཉིས་ལ་ཁོང་ཚོས་ག་རེ་བཞག་ཤག་ལབ་པ་ཡིན་ན། ཀོ་ལེ་གྷལ་གཞིས་ཆགས་ལ་ད་ཁོང་ཚོ་མང་ཚོགས་གཏམ་བཤད་གནང་འདི་བཞག་ཤག It's okay། ང་དཀའ་ལས་ཁག་མེད། ཡག་པོ་རེད་ར། ཀོ་ལེ་གྷལ་ལ་འགྲོ་ཐུབ་ན་ཀོ་ལེ་གྷལ་ལ་པར་དེ་མང་ཚོགས་ལ་བཀྲམ་ཐུབ་པ་ཞིག་དགོས་རེད་ར། ཀོ་ལེ་གྷལ་ལ་འགྲོ་བའི་པར་དེ་མང་ཚོགས་ལ་སྟོན་ཐུབ་ཀྱི་མེད་ན་འགྲོ་རྒྱུ་ཡོད་མ་རེད་ར། ཀོ་ལེ་གྷལ་ལ་བཞག་ཤག་དེ་ག་ནང་བཞིན་གྱི་དབུ་མའི་ལམ་གྱི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས་ཀྱིས་ས་གནས་འདི་ལ་ད་ས་གནས་སྦེལ་ཀོབ་མི་མང་ཚོགས་ཆེན་སྦེལ་ཀོབ་པའི་མི་མང་ལ་སྐད་ཆ་བཤད་རྒྱུ་པར་འདྲ་བཞག་ཤག་ད་ག་ནང་བཞིན་གྱི་དབུ་མའི་བཀྲ་ཤིས་ལྷུན་པོ་འབྲིང་རིམ་སློབ་གྲྭ་བཀྲ་ཤིས་ལྷུན་པོ་མཆོད་རྟེན་ཆེན་པོ་བཀྲ་ཤིས་ལྷུན་པོ་ནང་ལ་བཀའ་མོལ་གནང་བཞག་པའི་དེ་འདྲའི་གི་བརྙན་ཐུང་ས་པར་དེ་འདྲའི་བཞག་ཤག་ར། ད་ག་ནང་བཞིན་གྱི་སྦེལ་ཀོབ་པའི་གི་བདེ་སྐྱིད་སླར་གསོ་སམ་བྷོ་ཊ་གི་སློབ་གྲྭ་སྦེལ་ཀོབ་པའི་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་དེ་ལ་བཀའ་མོལ་གནང་གཏམ་བཤད་བཞག་ཤག་ད་ག་ནང་བཞིན་ག་རེ་བཞག་ཤག་ལབ་ན། མའི་སོར་བཞག་ཤག་མའི་སོར་ལ་སྐད་ཆ་བཤད་རྒྱུ་དེ་འདྲའི་འདུག་ར། ད་ག་ནང་བཞིན་གྱི་སྦེང་ལོར་ལ་སྦེལ་ཀོབ་གཞིས་ཆགས་བོད་ཁྱིམ་སྡོད་ཁང་གི་འཛིན་རིམ་དྲུག་པ་ནས་12བར་ད་བོད་ཁྱིམ་གྱི་དེ་ཕྲུ་གུ་ཚོ་ལ་སྐད་ཆ་བཤད་རྒྱུ་བཞག་ཤག་ཡ། ད་ག་ནང་བཞིན་གྱི་སྦེང་ལོར་ལ་ངས་ཁ་སང་སྔོན་མ་སྐད་ཆ་བཤད་དོ། སྦེང་ལོར་ཁ་ཆེ་དེ་བཞག་ཤག་ར། ད་དེ་ནས་བོད་ཁྱིམ་ལྡི་ལི། ད་ལྡི་ལི་དེ་བ་ལ་སྐད་ཆ་བཤད་རྒྱུ་རེད་ཤག་ར། ད་དེ་ནས་མ་མི་འདུག་ད་ཡིན་ན་ཡང་སྦེ་ལ་ཀོ་བི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སློབ་གྲྭ་སེར་ཆེན་འབྲིང་རིམ་སློབ་གྲྭ་ནང་ལ་སྐད་ཆ་བཤད་བྱ་བ་འདི། དབུ་མའི་ལམ་གྱི་ངོ་དེབ་ཀྱི་དབུ་མའི་ལམ་ད་མི་མང་ལས་འགུལ་ཁང་རེད་ད། Global Tibetan People Movement for Middle Way། ཨ་ལས་དབུ་མའི་ལམ་མི་མང་ལས་འགུལ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཡིན་ས། ད་དེ་མིང་དེ་རིང་ང་ཞིག་ཆོག་རེད་མོ། འོ་འདི་གི་ངོ་དེབ་སྒང་ལ་བཅད་བཞག་མི་འདུག་ར། ད་འདི་ག་རེ་བྱས་ནས་བཞག་ཡོད་མ་རེད་ཅེས་དྲི་བ་དེ་ད་ངའི་དྲི་བ་དེ་ཡིན་ད་ར། ད་ཁོང་ཚོ་ལབ་ཀྱི་རེད། ཨིན་སི་ཊ་གྷ་རམ་པོ་ད་ཡིན་ན་ག་བ་ལ་བཞག་བཞག་ལབ་ན་ཡང་ཨིན་སི་ཊ་གྷ་རམ་ལ་ཡང་བརྗོད། ད་ང་ཚོ་དྲ་རྒྱ་བརྗོད་ར་ངོ་འདི་སྒང་ལ་བཞག་བཞག་ཡང་ར། ཨིན་སི་ཊ་གྷ་རམ་སྒང་ལ་བཞག་བཞག་ངོ་དེབ་སྒང་ལ་བཞག་མི་འདུག་ད་འདི་ག་རེ་བྱས་ནས་ཁྱད་པར་ཤོར་རེད་ཟེར། ངོ་དེབ་སྒང་ལ་ག་བོད་པའི་སྤྱི་ཚོགས་ནང་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོ་ག་ལོ་20། ལོ་20 30 40 50 60 70 དེ་མི་མང་ཆེ་དེ་ངོ་དེབ་ནང་ཨིན་སི་ཊ་གྷ་རམ་ཡོད་མ་རེད་ད། ཨིན་སི་ཊ་གྷ་རམ་ནང་སུ་ཡོད་ལབ་ན་ཕོ་གསར་མོ་གསར། ད་ཕོ་གསར་མོ་གསར་ཅིག་འདུག་ད་ཕོ་གསར་མོ་གསར་ཟ་ཡ་འཐུང་ཡ། ཟ་ཡ་ག་རེ་ཟ་གི་ཡོད་མེད། ག་རེ་འཐུང་གི་ཡོད་མེད། ག་རེ་གྱོན་གི་ཡོད་མེད། དེ་ཚོ་གྲས་ཚང་མ་ཨིན་སི་ཊ་གྷ་རམ་ནང་ཡོད་རེད་ད། དེ་མ་གཏོགས་ནང་ཆོས་ངོ་སྤྲོད་ཀྱི་ད་པར་བཞག་མཁན་འདྲ་བོ་ནང་ད་གང་ཚོ་ཅིག་ཆོས་བྱེད་རྒྱུ་པར་སྐུ་པར་འདྲ་བོ་ཆབ་སྲིད་ཀྱི་དེ་ཚོ་ཚང་མ་ག་པར་ཡོད་ལབ་ན་ངོ་དེབ་སྒང་ལ་ཡོད་རེད། སྤྱི་ཚོགས་བོད་པའི་སྤྱི་ཚོགས་ཀྱི་ད་འགྲོ་སྟངས་བྱས་པ་ཡིན་ན་ཟེར་གྱི་ད། དེ་ཡིན་དུས་ནམ་རྒྱུན་ད་སྤྱི་ཚོགས་ལ་དོ་སྣང་ཡོད་མཁན། མི་རིགས་ཀྱི་ལ་རྒྱ་ཡོད་མཁན། ལས་འགུལ་སྤེལ་མཁན། ལས་འགུལ་དོ་སྣང་བྱེད་མཁན་མང་ཆེ་དེ་ངོ་དེབ་ནང་ལ་ཡོད་རེད། དགེ་འདུན་པ་ཚོ་ཡིན་ན་མང་ཆེ་ཅིག་ངོ་དེབ། དཔེ་ཁྲིད་མཁན་རྣམ་པ་ཚོ་གི་དཔེ་ཁྲིད་ཡིན་ན་མང་ཆེ་ཅིག་ངོ་དེབ་སྒང་ལ་སླེབས་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཚོ་མང་ཆེ་ཅིག་ངོ་དེབ་སྒང་ལ་སླེབས་ཀྱི་རེད་མ་གཏོགས་ཨིན་སི་ཊ་གྷ་རམ་ནང་སླེབས་ཀྱི་མ་རེད། ཊུའི་ཊར་ནང་སླེབས་ཀྱི་མ་རེད་རོ། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ད་ང་ཚོ་ད་དཔེར་ན་ད་གྲྭ་ཚང་ཁག་ཡིན་ན་ད་འབྲས་སྤུངས་ཡིན་ན་སེ་ར་ཡིན་ན་དགའ་ལྡན་ཡིན་ད་དེ་ག་ནས་རིས་སུ་མ་ཆད་པའི་ཆོས་སྡེ་ཁག་ཚང་མ་ངོ་དེབ་ནང་ལ་ཡོད་རེད་རོ། དེ་འདྲ་ཡིན་དུས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་པ་དེ་གིས་ཁོ་རང་ཚོ་སེར་བྱེས་མཁས་སྙན་གྲྭ་ཚང་སེར་བྱེས་འབྲིང་རིམ་སློབ་གྲྭ་ནང་ལ་ཕྱིན་བཞག་པའི་པར་དེ་ཚོ་སྐུ་པར་དེ་ཚོ་ངོ་དེབ་སྒང་ལ་ག་ཅིག་བཞག་གི་ཡོད་མ་རེད་ཟེར་དྲི་བ་དེ་རེད། ངོ་དེབ་སྒང་ལ་བཀྲ་ཤིས་ལྷུན་པོ་བཞག་འདུག་བ། བཀྲ་ཤིས་ལྷུན་པོ་ལ་གུས་ཞབས་བྱེད་ཡིན་དེ་ཡིན་ར། བཀྲ་ཤིས་ལྷུན་པོ་མཆོད་རྟེན་ཆེན་པོ་བཀྲ་ཤིས་ལྷུན་པོ། སོ་སོ་ཡང་འགྲོ་མྱོང་ཡོད། ཕ་གིར་འཛིན་གྲྭ་གཅིག་པ་དེ་འདྲ་མང་པོ་ཡོད་རེད་ར། ཁོང་ཚོ་ག་ཅིག་ཕ་གིར་འདུག་བ། ད་ག་ནང་བཞིན་གྱི་སྦེང་ལོར་མཐོ་སློབ་སྐད་ཆ་བཤད་རྒྱུ། མེ་སོར་ལ་སྐད་ཆ་བཤད་རྒྱུ། སྦེ་ལ་ཀོ་བི་མི་མང་ལ་སྐད་ཆ་བཤད་རྒྱུ། སྦེ་ལ་ཀོ་བི་སློབ་གྲྭ་བོད་ཁྱིམ་སློབ་གྲྭ་བཤད་རྒྱུ་ཚང་མ་ངོ་དེབ་སྒང་ལ་འདུག་བ། ཡང་ན་སེར་བྱེས་འབྲིང་རིམ་སློབ་གྲྭ་ནང་ལ་གཏམ་བཤད་བྱས་པ་དང་སེར་བྱེས་འབྲིང་རིམ་སློབ་གྲྭའི་ལས་བྱེད་དང་ད་དགེ་འདུན་པ་མཉམ་དུ་ལ་པར་རྒྱག་རྒྱུ་དེ་ཚོ་ངོ་དེབ་སྒང་ལ་དབུ་མའི་ལམ་གྱི་ཚོགས་པ་ལ་ད་འདི་ག་ཅིག་བཞག་གི་ཡོད་མ་རེད་ར། དེ་དངོས་གནས་ཀྱི་དྲི་བ་ཆེན་པོ། དྲི་བ་དེ་ལ་ནི་ག་རེ་ཧ་གོ་བ་ལབ་པ་ཡིན་ན། ཁོ་རང་ཚོ་གི་སེམས་པ་ནང་ལ་སེ་ར་བྱེས་ལ་འགྲོ་ཡ་ལ་དཀའ་ངལ་100%བྱུང་ཡོད་རེད། གནོང་ཅིག་ཡོད་རེད་ར། ལྷག་པ་བསམ་སྤྱོད་དང་ཁོ་ཚོ་ག་ཚོད་ནམ་རྒྱུན་དྲ་རྒྱ་ནང་ལ་དཔེ་ཆུ་བཏུང་བཏུང་ནས་ཁ་བཏང་མཁན་དེ་འདྲ་རེད་ཚོ། ད་དེ་ཚོ་བཞག་ཕོད་ཀྱི་ཡོད་མ་རེད། ཡང་ཅི་མེད་འདི་ར། ཁ་སང་ང་ལ་ངས་ད་དོ་སྣང་མ་བྱུང་ནས་མི་ད་མི་དེ་ནས་ང་ལ་བཏང་ལས་ཟེར་ར། ད་ལྟ་ཁོ་ཚོ་དེ་ལྷག་པ་བསམ་སྤྱོད་ཁོ་ཚོ་པར་དེ་ང་ལ་བཏང་ལ་ངས་ལ་པར་བཏང་། མི་དེ་ལ་ག་ལབ་ན་ཁྱེད་རང་དང་ཤོས་ཉིད་ལ་པར་དེ་དྲ་རྒྱ་ག་བ་ལ་འདུག་དབུ་མའི་ལམ་ཁོ་རང་ཚོ་ཚོགས་པ་དྲ་རྒྱ་ག་ལ་འདུག་མ་བརྟག་དཔྱད་ཅིག་བྱེད་ལབ་ཡིན་ར། དེ་ནས་དུས་ཚོད་དེ་བརྟག་དཔྱད་བྱས་ན་ང་ལ་ལབ་ཤོག་ལབ། རྗེས་ལ་ཁོ་ཚོ་ང་དྲ་རྒྱ་ག་ལ་བསྟན་སོང་། ཨིན་སི་ཊ་གྷ་རམ་ནང་ང་ཨིན་སི་ཊ་གྷ་རམ་སྒང་ལ་འདུག་པར་རྒྱག་ན་ང་ལ་བཏང་ལ། དེ་ནས་ངེད་ཀྱིས་ཨིན་སི་ཊ་གྷ་རམ་ནང་ཡོད་ན་ད་ངས་ངོ་དེབ་སྒང་ལ་འཚོལ་ག་ཕྱིན་ཡིན་པ། ངོ་དེབ་སྒང་ལ་འདུག་མི་འདུག་ལྟ་ཡིན། དེ་འདྲ་ཡིན་དུས་ག་ལབ་དགོས་རེད། ངོ་དེབ་སྒང་ལ་མཐོང་ཡ་མི་འདུག་ང་བསམ་སོང་ཨ་ཁ་བསམ་སོང་ར། བྱེད་སྟངས་སྐྱོ་བོ་ཞེ་པོ་ཅིག་རེད་ཤག་ད་བོད་པ་མང་ཆེ་དེ་ངོ་དེབ་སྒང་ལ་བོད་པ་མང་ཆེ་ཅིག་གི་གནས་ཚུལ་ག་ནས་རག་གོ་ལབ་ན་ངོ་དེབ་སྒང་ལ་རག་གོ་རེད། དེ་ལ་ཞིག་མ་བཞག་པ་བྱས། ཨིན་སི་ཊ་གྷ་རམ་སྒང་ལ་བཞག་འདུག་བ། ད་འདི་དངོས་གནས་ཆབ་སྲིད་ཀྱི་གཡོ་ཇུས་གསར་བ་ཅིག་རེད་ཤག་བསམ་སོང་ར། ངེད་ཀྱིས་ད་འདི་སྤྱི་ཚོགས་ནང་ཅིག་མ་བཤད་པ་ཡིན་ན་ཡག་ཏག་ཏག་བསྡད་ས་མ། སྤྱི་ཚོགས་ནང་ཡིན་གཅིག་མིན་གཅིག་མང་ཚོགས་ཀྱི་ཤེས། དམིགས་བསལ་གྱི་སེར་བྱེས་མཁས་སྙན་གྲྭ་ཚང་གི་འབྲིང་རིམ་སློབ་གྲྭའི་གི་ལས་བྱེད་རྣམ་པ་ཚོས་100%མཁྱེན་དགོས་ཡ་ཅིག་རེད་ཤག་བསམ་སོང་ར། ག་ཟེར་ན་ད་ཁོ་རང་ཚོས་ཀྱི་ཆོག་མཆན་སྤྲད་རོགས། སྐད་ཆ་བཤད་རྒྱུའི་ཆོག་མཆན་སྤྲད་རེད། དཔེར་ན་སེ་ར་བྱེས་སློབ་གྲྭ་འགྲོ་བ་ཡིན་ན་ལས་སླ་པོ་ཡོད་མ་རེད། ད་ཆུ་ཚོད་1 2་བཏོན་ཡིན་དེ་ཁོ་ཚོ་ཞོགས་ཀའི་ཆུ་ཚོད་ག་ཚོད་རེད། སྔ་མ་དྲུག་པ་དེ་བ་ནས་དགོང་དག་ཆུ་ཚོད་8་པ་9་པ་བར་དུ་ཅིག་ཚོགས་ཚོགས་པ་ཡོད་རེད་ཁོ་ཚོ། དྲུག་པ་ཆུ་ཚོད་6་པ་ཡིན་ན་ད་མཚམས་དང་ལྔ་པ་མཚམས་དང་དྲུག་པ་དེ་བ་ནས་སྤུ་གུ་ཚོ་ཡར་ལངས་བྱས་སློབ་གྲྭ་ལ་འགྲོ་བཞག་དུས་ག་ལ་བས་ཁོ་རང་། ཨོ་དགོང་དག་ཆུ་ཚོད་8་པ་9་པ་བར་དུ་ཚོགས་ཚོགས་པ་རེད། གང་ལྟར་སློབ་གྲྭ་ཚོགས་ཡ་དཔེ་ཆ་ལྟ་ཡ་རྩོད་པ་རྩོད་ཡ་ཅིག་ཡོད་པ་ཅིག་རེད། འདིའི་བར་ནས་ད་དེ་ཚོ་མི་དེ་ཚོ་ལ་དུས་ཚོད་བཏོན་ཆུ་ཚོད་1 2་བཏོན་དགོས་ར། དེ་ལས་སླ་པོ་རྩ་བ་ཉིད་ཡོད་དགོས་ར་མ་རེད། དེ་འདྲ་ཡིན་དུས་ཡིན་ནའི་ད་མི་དེ་འདྲ་ཡིན་ནའི་ད་མི་དགེ་འདུན་པ་ཟེར་དེ་བཟོད་པའི་རང་བཞིན་ཅིག་ར། སོ་སོ་སྡུག་ཅག་ག་ཚོད་ལབ་ན་ཡང་འདི་ཆེ་ཁ་ས་དབུ་མ་འཇུག་པ་ཚིག་ཅིག་ཡོད། གལ་ཏེ་གནས་མིན་གྲུབ་པ་འགའ་ཡིས་དེ། ལུས་ལས་ཤ་ནི་རུས་ཀྱི་ཡུན་རིང་དུ། སྲང་རེ་རེ་ནས་བཅད་པར་གྱུར་ཀྱང་དེ། བཟོད་པ་མཆོད་པར་བྱེད་ལ་ལྷག་པར་སྐྱེས་གསུངས་ར། དེ་འདྲ་སེམས་བསྐྱེད་གསུམ་པ་ཐོབ་ས་ད་ས་གསུམ་པ་ལ་སླེབས་པའི་གང་ཟག་དེ་ཚོ་ཨ་ནི་བཟོད་པ་ས་གསུམ་པའི་སྐབས་སུ་བཟོད་པའི་བར་ཆད་ལ་ཉམས་ལེན་ཆེས་ལྷག་པ་ཐོབ་པ་ཡིན་པ་སོང་ཙང་ཨ་ནི། ཕྱོགས་ལག་པ་གཅིག་ནས་ཤ་དང་རུས་པ་གཅིག་གཏུབ་པ་ཡིན་ན་ཡང་དེ་ག་དེ་ལ་དེ་འདྲ་བཟོད་པ་ལྷག་པ་དེ་སྐྱེ་གི་རེད་མ་གཏོགས། ཨ་ནི་དེ་འདྲ་ཡོང་མ་ལ་དེ་ནང་བཞིན་གྱི་རྣམ་འགྲེལ་རྩ་བ་ཡོད་མ་རེད། རྣམ་འགྲེལ་རྩ་བ་ཡིན་པ་ཙན་དན་སྟེགས་བུ་མཚུངས་པ་ལ་ཆགས་བྲལ་ཞི་ནས་བརྗོད་པ་བཞིན་ལ་ར། ཕྱོགས་གཅིག་ནས་ཨ་ནི་ཙན་དན་གྱི་བྱུག་པ་ཅིག་ཕྱོགས་གཅིག་ནས་ལག་པ་ཁྲིད་དུ་གཏུབ་པ་ཡིན་ན་ཡང་ཨ་ནི་ས་ཆེན་པོ་ལ་གནས་པའི་གང་ཟག་ཚོ་གིས་གཉིས་ཀ་ལ་ཡང་སེམས་པ་བསམ་དང་དགོངས་པ་བཞེས་སྟངས་གཉིས་ཀ་ལ་གཅིག་པ་གཅིག་རྐྱང་རེད་མ་གཏོགས། ཙན་དན་བྱུག་མཁན་དེ་ལ་དགའ་ཡས་དང་དྲི་གཏུབ་མཁན་དེ་ལ་རླུང་ལངས་དེ་འདྲ་རྩ་བ་ཉིད་ཡོད་མ་རེད་གསུངས་དང་། ཙན་དན་སྟེགས་བུ་མཚུངས་པ་ལ་ཆགས་བྲལ་ཞི་ནས་བརྗོད་པ་བཞིན་ཟེར་ཏེ་རྣམ་འགྲེལ་རྩ་བའི་ཚིག་གསུངས་ཙང་དབུ་མར་འཇུག་པ་སེམས་བསྐྱེད་གསུམ་པ་ནང་ད་ག་ན་ཡོད་ར། གལ་ཏེ་གནས་མིན་གྲུབ་པ་འགའ་ཡིན་ཏེ། ལུས་ལ་ཤ་ནི་རེག་ཅིང་ཡུན་རིང་དུ། སྲང་རེ་རེ་ནི་བཅད་པར་གྱུར་ཀྱང་། དེ་ཡི་བཟོད་པ་སྤྱོད་པ་ཆོས་ལ་ལྷག་པར་སྐྱེ་ཟེར་གསུངས་རོགས། དེ་འདྲ་ཡིན་དུས་དགེ་འདུན་པ་ཚོ་གས་གསུང་གི་མ་རེད། ད་གང་ལྟར་ངས་ཧ་ཡིན་ན་ཡང་དབུ་མའི་ལམ་གྱི་ཚོགས་པ་ཡིན་ན་ད་མི་མང་ལས་འགུལ་ཁང་ཚོགས་པ་ཡིན་ན་རྣམ་པ་ཚོ་དེ་འདྲའི་མ་གནང་ན་ཡག་པོ་ཡོད་རེད་ཡ། ཡང་ཅི་མིན་ན་ཕེབས་རྒྱུ་ཡོད་མ་རེད། དགོན་པ་ཁག་ལ་མ་ཕེབས་པ་བྱས་མ་ཕེབས་པ་བྱས་ཁྱེད་རང་ཚོ་ཆབ་སྲིད་ལས་འགུལ་དེ་མང་ཚོགས་ནང་ལ་ཕར་མཚམས་ཅིག་བཞག་དགོན་པ་དང་ཆོས་ཀྱི་སྡེ་ལ་ཁོ་རང་ཕར་བཞག་ད་བོད་གཞུང་དང་ད་བོད་མི་བོད་གཞུང་གི་ད་གསལ་བསྒྲགས་འདྲ་བོ་ད་བཀའ་བློན་དང་སྐུ་ངོ་དང་ག་རེ་ཡིན་ནའི་དེ་འདྲའི་དང་སྤྱི་འཐུས་ལྷན་ཚོགས་ཡིན་ན་ཁོ་དགོན་པ་ནང་ཕེབས་ཀྱི་རེད་མ་གཏོགས་གཞན་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་དེ་འདྲའི་མ་གནང་ན་ཡག་པོ་ཡོད་རེད། འགྲོ་ཚར་བའི་རྗེས་ལ་ངོ་ཚ་དགོས་ཡོད་མ་རེད། འགྲོ་ཚར་བའི་རྗེས་ལ་པར་དེ་ཚོ་ཡིན་ན་དངོས་གནས་པར་རྒྱབ་སྤྱི་ཚོགས་ནང་ལ་ཁྱབ་བསྒྲགས་བཏང་། ཨ་ནི་དབུ་མའི་ལམ་ཁྱེད་རང་ཚོ་སོ་སོ་གི་ད་ཅིག་རྒྱབ་སྐྱོར་བ་ཚོ་ལ་ཡིན་ནའི་སྤོབས་པ་ཆེན་པོའི་ཐོག་ནས་གསལ་བཤད་བྱས་ཡོད་ར། དགོན་པ་ལ་དེ་འདྲ་དེ་འདྲ་འགྲོ་ནི། ཨ་ནི་མི་ཁྲིད་དུས་ག་ལ་དེ་པད་མ་ལྷག་པ་བསམ་སྤྱོད་འདྲ་བོ་དེ་ཁྲིད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ངས་སྐད་ཆ་དྲང་པོ་ལབ་ཡོད་ད་ར། ག་རེ་ཟེར་ན་དེ་ཚོ་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་དགེ་འདུན་པ་ལ་སྡུག་རུས་ཉིན་མཚན་ལབ་མཁན་ཁྲིད་དེ་ཚོ་དགེ་འདུན་པ་སྤྱི་ཚོགས་ག་རེ་བྱས་ཁྲིད་དགོས་རེད། གཞན་པ་དེ་འདྲ་ཁྲིད་ད་མི་ཐད་དགེ་འདུན་པ་ལ་ནམ་ཞག་རྒྱུན་ལྡན་ནས་དད་པ་བྱེད་དེ་ཡང་དངོས་གནས་སུ་སེམས་པ་ནས་ག་རེ་བསམ་པ་ནས་ཁ་ནས་ཅིག་ཞེ་མེད་སྐུར་འདེབས་དང་སྒྲོ་སྐུར་མ་བྱེད་མཁན་སྤོ་ལགས་རྨོ་ལགས་ག་ཚོད་གོ་གོ་ཡོད་རེད་དེ་འོ་སྦེལ་ཀོབ་ལ་དེ་ཚོ་ཁྲིད་ན་འགྲིག་གི་འདུག་རེད་བ། ལན་པོ་ཡང་ཁེལ་ཡོད་མ་རེད་ཚོ། ད་ང་འདྲ་བོ་ཅིག་སྤེན་པ་ཚེ་རིང་ཅིག་ཐུག་ག་འགྲོ་ནས་ལན་པོ་ཡོད་མ་ང་ཐུག་འདོད་ཡོད་མེད་ན་མེད་ང་ལན་པོ་ཡོད་མ་རེད་ཚོ། ད་གུས་ཞབས་སུ་དང་ལོས་བྱེད་ངའི་འགོ་ཁྲིད་རེད་ཆབ་སྲིད་ཀྱི་དབུ་ཁྲིད་ལོས་བྱེད་ནས་ང་སྤེན་པ་ཚེ་རིང་ཐུག་ཁ་བཏགས་ཡོད་ནས་ལན་པོ་ཁེལ་ཡོད་མ་རེད་ཚོ་ཚང་མ། རེད་མ་རེད་ལྟ་ཡ་དེ་གལ་ཆེན་པོ་རེད་སོང་ཙང་ངས་འདི་སོང་ཙང་ངའི་ངོ་དེབ་སྒང་ལ་འདི་བྲིས་བཞག་ད་ཁྱེད་རང་ཚོ་ལ། རྒྱ་བོད་གཉིས་ན་ཆབ་སྲིད་ཀྱི་གཡོ་སྒྱུ་ཟེར་གཅིག་ཡོད་དེ་རེད་ཙང་གཅིག་རྡ་རམ་ས་ལ་ལ་དཀའ་ངལ་ནག་གི་ཆབ་སྲིད་ཅིག་གི་འཁྲབ་ར། སྦེལ་ཀོབ་ལ་ལྷག་པ་བསམ་དར་ནག་ཧུར་བརྩོན་པ་ལྷག་པ་བསམ་སྤྱོད་ཀྱི་ཆབ་སྲིད་ཅིག་འཁྲབ་ར་ང་ནི་མགོ་ར་ན་ལྟད་མོ་ར་ཆེན་པོ་ར་མཐོང་སོང་ར། རྒྱ་གར་དང་ངས་ཁྱེད་ཚོར་གི་མེད། རྒྱ་གར་ཆབ་སྲིད་དཔེ་མི་སྲིད་པའི་ད་དེང་སང་རྒྱ་གར་ནང་དཔེ་མི་སྲིད་པའི་ཆབ་སྲིད་ཤུགས་ཆེན་པོ་རེད། དམིགས་བསལ་ད་ལྟ་འོས་བསྡུ་སྐབས་སུ་འདི་དཔེ་མི་སྲིད་ཆེན་པོ་རེད། ཨ་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཆབ་སྲིད་འདི་ཚོ་ད་དངོས་གནས་བསམ་སོང་། དུས་ཚོད་ཅིག་ཡོད་ཨ། ང་ཚོ་ལྟོ་གྲང་ཉི་མ་དྲོ་ཚོད་མཆོད་པའི་སུ་རྐྱེན་ངན་ཐུག་འདུག་པ་ཚོ་ཐ་མ་བ་གྲོད་ཁོག་དེ་རྒྱ་ཉི་མ་དྲོ་པོ་ཡིན་དུས་ཨ་ནི་མཆོད་པ་ཡིན་འདུག་ཚོ་ཆེ་ཨ། རྐྱེན་ངན་པ་དེ་འདྲ་བབས་འདུག་ག་ལ་ཨ་ནི་མི་སྐྱོ་བོ་ཅིག་ལ་བའི་རྐྱེན་ངན་མང་ང་ཤོར་གི་སོང་བ་ནང་བཞིན་བྱས་བྱས་གང་ལྟར་འུ་ཐུག་འདུག་ག་ལ་ཨ་ནི་དགོན་པ་གྲྭ་ཚང་དུ་བ་འགྲོ་སློང་རྒྱབ་མིག་ཆུ་བཏང་ཐུགས་སྨོན་སྐྱབས་བཅོལ་གནང་རོགས་བྱེད་ལབ་ར། སྐྱེ་བོ་རྒྱགས་པ་འདྲ་བོ་ཞིག་ཨིན་ཀམ་པེ་ཤག་ཡོང་སྒོ་ཡག་པོ་བྱས་ཏེ་དྲ་རྒྱ་ནང་ལ་ཚུད་ནས་དགེ་འདུན་པ་ལ་ཏོག་རེ་སྙིང་རྗེ་ལབ། ད་ནི་དེང་སང་དར་ནག་ལ་འགྱུར་བ་གཅིག་ཐེབས་ཤག་དེ་ག་རེ་ཐེབས་ཤག་ལབ་ན། དེང་སང་དར་ནག་ཚོ་ཁ་བཏང་དུས་སྐབས་ལ་དགེ་འདུན་པ་ཚང་མ་ལབ་གི་མི་འདུག་ར། དགེ་འདུན་པ་ཚང་མ་ལབ་གི་མེད་ད་སྤྱི་འཐུས་དགེ་འདུན་པ་ཚོ་ལབ་གི་ཡོད་ལབ་གི་ཞིབ་ཆ་ཅིག་དེང་སང་དར་ནག་ཚོ་བྱེད་ཀྱི་འདུག་དེ་ཡང་ཡར་རྒྱས་གཅིག་རེད། ཁོ་རང་ཚོ་ར་ཡར་རྒྱས་གཅིག་རེད། ད་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་ར། ཆབ་སྲིད་ཆབ་སྲིད་རེད། ཆབ་སྲིད་ལ་ས་མཚམས་ཅིག་དགོས་རེད་ད། ཆབ་སྲིད་ཡིན་ལབ་བྱས་ཆབ་སྲིད་ད། དངོས་གནས་བྱས་ན་ཆབ་སྲིད་ལས་དེ་ཀླད་པ་ནང་ནས་བཙལ་བྱས་རེད་མ་གཏོགས་སེམས་པ་ནང་ནས་བཙལ་མ་རེད་ར། ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་ཆབ་སྲིད་དེ་ཀླད་པ་ནང་ནས་མ་བཙལ་བ་བྱས་སེམས་པ་ནང་ནས་བཙལ་གྱི་འདུག་ར། སེམས་པ་ནང་ནས་བཙལ་དུས་ག་ལ་གྱོང་ག་རེ་ཡོད་ལབ་ན་སེམས་པ་ནང་བཙལ་དུས་ཨ་ནི་སོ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 ་དཀའ་ངལ་ཅིག་སླེབས་ཀྱི་རེད་ར། ཀླད་པ་ནང་ནས་བཙལ་བ་ཡིན་ན་དེ་དཀའ་ངལ་དེ་སླེབས་མ་ཐོབ་ན་ཐོབ་པ་ཤོར་ན་ཤོར་བ་རེད། ཤོར་ན་སེམས། ང་ཚོ་བོད་པ་མང་པོ་ཅིག་ཆབ་སྲིད་དེ་སེམས་ནང་ནས་བཙལ་དུས་ག་ལ་ཨ་ནི་ཕོག་ཐུག་འགྲོ་དུས་ག་ལ་ཚད་ལས་བརྒལ་བའི་སྐྱོ་གདུང་སླེབས་ཀྱི་འདུག་སྐྱོ་གདུང་དེ་ལ་མ་བཟོད་པ་བྱས་ཨ་ནི་མི་ལ་སྡུག་རུས་ངན་ཚད་ལབ། ཨ་ནི་བཟའ་ཚང་ཁ་བྲལ། སྤུན་ཀྱག་སྐད་ཆ་མ་བཤད། ཨ་ཁུ་ཨ་ནེ་སྐད་ཆ་མ་བཤད། ནང་མི་གཅིག་པ་ཡིན་ནའི་སྐད་ཆ་མ་བཤད། ལམ་ཁར་ཐུག་ན་ཧའེ་ལབ་མ་ཐུབ་ཡས་འདུག་གསུམ་བཅུ་དུས་དྲན་ལ་མཉམ་དུ་འཛོམས་མ་ཐུབ་ཡས། འཁྲུངས་སྐར་དུས་ཆེན་ལ་མཉམ་དུ་དེ་མང་པོ་ཅིག་ག་རེ་བྱས་ནས་ཡོང་གི་ཡོད་ལབ་ཡིན་ན་ང་ཚོ་ཆབ་སྲིད་བཙལ་དགོས་ས་དེ་ཀླད་པ་ནང་ནས་མ་བཙལ་བ་བྱས་སེམས་པ་ནང་ནས་བཙལ། སེམས་པ་ལ་དུས་ག་ལ་མང་ཆེ་ཅིག་ཨི་མོ་ཤན་དང་ཕི་ལིང་ཚོར་བ་སྒང་འགྲོ་གི་ཡོད་དུས་ཨ་ནི་ཁག་པོ་ཡོད་རེད། ཀླད་པ་ནང་ན་ཆབ་སྲིད་བཙལ་བ་ན་ཀླད་པ་དེ་ལ་ག་རེ་ཡོད་ལབ་ན་ཤེས་རབ་ལབ་ཡས་དང་ཝིས་ཌམ། ཆོས་རབ་ཏུ་རྣམ་དཔྱོད་ཀྱི་ཤེས་རབ་ལབ་ཡས་དེ་མང་ཆེ་ཀླད་པ་ནང་ནས་ལས་ཀ་བྱེད་ཀྱི་རེད། དེ་ཡིན་དུས་དེ་ཡང་ཡག་སྡུག་དབྱེ་བ་ཕྱེ་གི་རེད། བླང་དོར་དབྱེ་བ་ཕྱེ་གི་རེད། ཨ་ནི་ཐོབ་པ་ཡིན་ན་ཡང་ཞུ་ཞུ་དེ་མེད། ཤོར་ན་ཡང་ངུ་དགོས་དེ་འདྲ་ཁྱད་དགོས་ཡོད་མ་རེད། ད་གོམ་པ་མདུན་སྐྱོད་བྱེད་འགྲོ་ཡ་རེད་མ་གཏོགས། ཡིན་ན་ང་ཚོ་བོད་པ་དེ་ཚོ་ཆབ་སྲིད་མང་པོ་ཞིག་སེམས་པ་ནང་ནས་བརྩི་གི་འདུག་ཨ་ནི་འོས་ཤོག་ཅིག་ཤོར་དུས་ག་ལ་བོད་པའི་སྤྱི་ཚོགས་ནང་ཁ་བྲལ་ཐག་རིང་པོ་བསྡད་བསྡད་ཀྱི་འདུག་མེད་ཁོ་རང་། དེ་ཏག་ཏག་ཅིག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ངས་འདི་རྣམ་པ་ཚོ་ལ་དོན་ཚན་དང་པོ་ཞུ་ཡས་དེ་ཡིན་ར།